མི་གིས་དཔེར་ན་ཅིག་སྐྱོར་ན་མ་གཏོགས་ཕེབས་ཐུབ་ཀྱི་མེད་པ་དང་། འོ་ད་དེ་འདྲ་འདྲ་བོ་ཅིག་བཤད་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དེ་ཡང་དཔེར་ན་ད་ཅིག་ཧ་ལས་ཀྱི་དཔེར་ན་ཅིག་དེ་ཡང་ཛ་དྲག་ཤོས་ཅིག་ཐུག་ཡོད་པའི་དེ་འདྲའི་སྐད་ཆ་འདྲ་བོ་བཤད་བྱས་ནས། ག་ཚད་ཡང་སྤེན་པ་ཚེ་རིང་གིས་དེ་འདྲའི་ཟེར་ནས་ལན་རྒྱག་སོང་བ། ད་ལ་ངས་ལན་རྒྱག་པའི་སྐབས་སུ་ད་ང་རང་གི་བསམ་ཚུལ་འདྲ་བོ་བྱས་པ་ན་སྤེན་པ་ཚེ་རིང་གིས་ལན་རྒྱབ་སྟངས་དེ་རྦད་ཁོ་རང་ད་ནོར་བ་དེ་འཁྲུལ་བ་རེད་ཟེར་དྲན་གྱི་རེད་བ། སྐྱབས་མགོན་རིན་པོ་ཆེའི་ངོས་ནས་ཅིག་ང་ཚོ་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་དུས་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་དེ། ང་ཚོ་གི་ཁ་ཞེ་གཉིས་མེད་དུ་ནས་སྐྱབས་མགོན་རིན་པོ་ཆེ་ནས་ད་ག་མ་ག་ཅིག་བླ་མ་གྲྭ་པ་དཀྱུས་མ་ཅིག་མ་ཡིན་པ་བྱས་ནས། སྤྱིར་བཏང་ཁོ་རང་ད་ཅིག་ས་ཐོབ་དཔེར་ན་བྱང་ཆུབ་སེམས་དཔའི་ངོས་ནས་གོ་འཕང་ཐོབ་ཟིན་པ་ཡིན་པ་ཅིག་ལ། འཇིག་རྟེན་གྱི་ཁམས་འདིར་གདུལ་བྱ་སེམས་ཅན་རྣམས་ཀྱི་འགྲོ་དོན་མཛད་པར་བྱ་བའི་ཆེད་དུ་ཕེབས་པའི་སྐྱེས་བུ་ཁྱད་པར་ཅན་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་དུས། སྐྱབས་མགོན་རིན་པོ་ཆེ་གི་ཅིག་ཡང་སྲིད་སྐོར་དང་སྐྱབས་མགོན་རིན་པོ་ཆེ་ཡི་དགུང་ལོ་དཔེར་ན་ཅིག་བགྲེས་པོ་ཕེབས་ཡོད་པའི་སྐབས་སུ་ཅིག་འཁར་རྒྱུག་གནང་དགོས་ལབ་ཡ་དང་། ཡང་མ་ཕེབས་པའི་སྐབས་སུ་མི་གིས་དཔེར་ན་སྐྱོར་ན་མ་གཏོགས་ཕེབས་ཐུབ་ཀྱི་མེད་ལབ་ཡ་དེ་འདྲའི་སྤེན་པ་ཚེ་རིང་གི་འགྲེལ་བཤད་རྒྱག་འགྲོ་བ་འདི་ང་རང་གི་བསམ་ཚུལ་ཡིན་ན་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད་དྲན་འདུག་ར། དཔེར་ན་ཆ་བཞག་པ་ན་ད་ཅི་ང་ཚོ་དཔེར་ན་སོ་སོ་སྐྱེ་བོ་དང་འཕགས་པ་གཉིས་ཀྱི་ཁྱད་པར་ག་རེ་ཡོད། འཕགས་པས་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་བ་དང་། ད་གདུལ་བྱ་སེམས་ཅན་རྣམས་ཀྱི་དཔེར་ན་གདུལ་བར་བྱ་བའི་ཆེད་དུ། དཔེར་ན་སངས་རྒྱས་ཀྱི་དཔེར་ན་རྡོ་རྗེ་གདན་རེད་བ། ཅིག་མཛད་པ་12ཀྱི་དོན་ལ་ཚུལ་བསྟན་པ་གང་ཡིན་པ་དེ། ཅིག་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་སྐྱེ་རྒ་ན་འཆི་དེ་རེད་བ། དེ་ནས་ད་ཅིག་མཛད་པ་12ཀྱི་ཚུལ་བསྟན་པའི་སྐབས་སུ། དཔེར་ན་དངོས་གནས་ཁོ་རང་སངས་རྒྱས་ལ་དཔེར་ན་རྒ་བ་དང་ན་བ་དང་འཆི་བ་ཡོད་ཞེས་པའི་དོན་རྩ་བ་ཉིད་ནས་ཁོ་རང་མ་རེད། སྤྱིར་བཏང་ཁོ་རང་སྐྱེ་རྒ་ན་འཆི་ལ་དཔེར་ན་མཐའ་ཡས་ཡོད་མ་རེད་ལབ་དུས་འཆི་བ་མི་རྟག་པ་དཔེར་ན་ཅིག་རེད་བ། མི་རྟག་16ཡོད་ར་ད་མི་རྟག་པ་16ལབ་ར་ད། དེ་དཔེར་ན་ཅིག་གདུལ་བྱ་སེམས་ཅན་དཔེར་ན་བློ་ཡུལ་དུ་དཔེར་ན་ཅིག་ཆོས་བསྟན་པར་བྱ་བའི་ཆེད་དུ། ད་དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན། ད་ང་ཚོ་གི་དཔེར་ན་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་དུས། དེ་ང་ཚོ་ཁ་ཞེ་གཉིས་མེད་ཐོག་ནས་སྐྱབས་མགོན་རིན་པོ་ཆེ་དེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་དུས། ཁོང་གི་ཡང་སྲིད་སྐོར་ལ་དཔེར་ན་ཅིག་གསར་འགོད་པ་དེ་ཚོ་གིས་དྲི་བ་དྲིས་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་གིས་ལན་རྒྱག་དགོས་ཡ་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་ག་རེ་ལབ་དགོས་ལབ་དུས། སྐྱབས་མགོན་རིན་པོ་ཆེ་ད་ག་མ་ག་ང་རང་ཚོ་ངོས་ནས་ཅིག་ང་ཚོ་ནང་པ་སངས་རྒྱས་ཀྱི་ངོས་ནས་ཁོ་རང་ཅིག་བསམ་ཚུལ་དེ་སྐྱབས་མགོན་རིན་པོ་ཆེ་རེད་བ། ད་ག་མ་ག་མི་དཀྱུས་མ་ཁྱོན་ནས་མ་རེད། དེ་ང་ཚོ་སངས་རྒྱས་ཁོ་རང་དངོས་སུ་རེད་ཟེར་བ། སངས་རྒྱས་དཔེར་ན་དངོས་སུ་ང་ཚོ་འདི་བྱས་ཡོད་རེད། དེ་ནས་སངས་རྒྱས་དཔེར་ན་ག་དུས་བྱོན་གྱི་རེད་ལབ་ཡ་དེ་ག་དུས་ཕེབས་ཀྱི་རེད་ལབ་ཡ་དེ་སོ་སོ་སྐྱེ་བོ་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། དེ་ཚོ་དེ་ལ་ངེད་ཀྱི་རྩ་བ་ཉིད་ནས་ཁོ་རང་ལན་རྒྱག་ཐུབ་ཀྱི་མ་རེད། སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་ད་ལྟ་དཔེར་ན་ཞལ་བཞུགས་བསྡད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་བརྗོད་ར་དེ་སྐྱབས་མགོན་རིན་པོ་ཆེ་ཁོ་ན་ལ་མ་གཏོགས་སུ་གཅིག་ལ་དངོས་གནས་ཅིག་དེའི་སྐོར་ལ་དཔེར་ན་ཅིག་གསལ་བཤད་བྱེད་ཡོད་དང་ག་དུས་ཕེབས་ཀྱི་ལབ་འདོད་དང་ག་དུས་རྩད་གཅོད་བྱེད་དགོས་ལབ་ཡོད། དེའི་སྐོར་ལ་ང་ཚོ་ལ་ཇུས་གཏོགས་ཁྱོན་ནས་ཡོད་མ་རེད། དཔེར་ན་སྤེན་པ་ཚེ་རིང་གིས་དེ་འདྲ་འདྲ་ཅིག་ལབ་ཡོད་པ་ཡིན་ན་ངས་ཡག་པོ་འདྲ་ཞིག་མཐོང་སོང་ར། ད་དེ་མ་ཡིན་པ་ང་རང་ཚོ་ཅིག་སོ་སོ་སྐྱེ་བོ་དཔེར་ན་ཅིག་རོ། སོ་སོ་སྐྱེ་བོ་དཔེར་ན་སྐྱ་བོ་མི་ནག་ད་ཅིག་གང་ཡང་མེད་ཀྱོག་དེ། དེ་འདྲ་འདྲ་བོ་ཅིག་ད་ཅིག་ལོ་ཆེན་པོ་ཆགས་ཡོད་ཅེས་ཟེར་ན་ལག་པ་ལ་རྒྱུག་གདན་འཁྱེར་དུ་ལབ་མཁན་དང་། ད་ཅིག་ཡར་མར་འགྲོ་བའི་སྐབས་སུ་སྐྱོར་དགོས་རེད་ལབ་ཡ་ཆོག་ར། དེ་སྐྱབས་མགོན་རིན་པོ་ཆེ་ལ་འགྲེལ་བཤད་སྐྱོན་ན་ཁོ་ར་རྒྱག་ཡ་མ་རེད་དེ་འདྲས། སྐྱབས་མགོན་རིན་པོ་ཆེ་ད་ལྟ་དཔེར་ན་ཆ་བཞག་པ་ན་ཅིག་ཡར་མར་ཕེབས་པའི་སྐབས་སུ་རོ། རྒྱུག་གདན་ཕེབས་ནས་ཕེབས་དགོས་དང་དཔེར་ན་དགུང་ལོ་བགྲེས་པོ་ཞེ་པོ་ཅིག་གི་རྣམ་པ་དེ། ཁོང་གི་དཔེར་ན་མཛད་པ་འཕྲིན་ལས་ཡིན་པ་དེ། ང་ཚོ་སུ་གཅིག་གིས་ཧ་གོ་མ་རེད་བ། བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་ཚ་མེད་པར་རབ་ཏུ་ཕེབས་གྱུར་ཅིག། བྱ་བ་ཀུན་ལ་གཞན་དུ་མི་རྟོག་པར། ཕན་པའི་འདུ་ཤེས་རྟག་ཏུ་ཉེར་གྱུར་ཅིག་གསུངས་ནས་སངས་རྒྱས་ཀྱིས་གསུངས་ཡོད་རེད། རེད་བ། བླ་མའི་གི་མཛད་པ་འཕྲིན་ལས་ལབ་མཁན་དེ་སོ་སོ་སྐྱེ་བོའི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། དེ་སོང་ན་ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་རེད་བ། སྤྱན་རས་གཟིགས་ལབ་མཁན་དེ་ད་ས་11ལ་གནས་པའི་ད་བྱང་ཆུབ་སེམས་དཔའ་འདྲ་བོ་ཅིག་དཔེར་ན་ཆ་བཞག་དགོས་རེད་ད། དེ་ང་ཚོ་དཔེར་ན་རྒྱུ་ཕ་རོལ་ཏུ་ཕྱིན་པ་དང་འབྲས་བུ་སྔགས་ཀྱི་ཐེག་པ་ཟེར་གཉིས་ཤེས་དགོས་རེད་བ། ད་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དབང་དུ་བྱས་པ་ན། རྒྱུ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་པ་ཡིན་ན་ད། རེད་བ། ས་11ལ་གནས་པའི་བྱང་ཆུབ་སེམས་དཔའ་ད་ཚུལ་ལྡན་པའི་དཔེར་ན་སྤྱན་རས་གཟིགས་དབང་དངོས་གནས་ཁོ་རང་། ད་རེད་བ། དཔེར་ན་ཅིག་སྐད་ཅིག་ཐ་མ་ལ་དངོས་གནས་ཁོ་རང་རྫོགས་པའི་སངས་རྒྱས་ཀྱི་དཔེར་ན་ད་གོ་འཕང་དངོས་གནས་ཁོ་རང་ད་ཐོབ་པར་གྱུར་པའི་སྐྱེས་བུ་ཁྱད་པར་ཅན་ལ་ད་ང་ཚོ་གིས་ཅིག་རྒྱུག་གདན་འཁྱེར་ནས་ཕེབས་དགོས་ལབ་མཁན། མི་ཡར་མར་ཕེབས་པའི་སྐབས་སུ་དཔེར་ན་སྐྱོར་དགོས་ལབ་མཁན་དང་དགུང་ལོ་བགྲེས་པོ་ཅིག་ཆགས་འདུག་ལབ་ཡིན་དང་། དེ་འདྲ་ཁོ་ལ་འགྲེལ་བཤད་རྒྱག་དགོས་ཡི་ཁོ་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་རྦད་ཁོ་རང་ནོར་བ་བྱས་རེད་དེ། དེ་འདྲ་རྩ་བ་ཉིད་ནས་འགྲེལ་བཤད་རྒྱག་དགོས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་སུ་གིས་དྲི་བ་དྲིས་པ་ཡིན་ན་དེ་ང་ཚོ་གིས་རྩ་བ་ཉིད་ནས་ཤེས་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་ང་དྲི་བ་དྲིས་མ་ཡོང་རོགས་བྱས། ད་དེ་མ་ཡིན་པ་ཆབ་སྲིད་ཐོག་ལ་དྲི་བ་ག་རེ་དྲིས་པ་ན་ད་དེ་ངས་ལན་རྒྱག་དགོས་བྱེད་ཀྱི་རེད། ངས་ལན་རྒྱག་གི་ཡིན། སྐྱབས་མགོན་རིན་པོ་ཆེ་གི་དཔེར་ན་ཅིག་ཡང་སྲིད་སྐོར་ལ་ཅིག་ངེད་ཀྱིས་ཡར་མར་འགྲེལ་བཤད་རྒྱག་ཡ་དང་འདི་བྱེད་ཡ་ལ་ང་ལ་ཐོབ་ཐང་ཁྱོན་ནས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པའི་སྐབས་སུ་ཡང་སྲིད་དཔེར་ན་ག་དུས་བྱེད་ཡང་སྲིད་ག་དུས་བྱོན་དགོས་ཀྱི་འདུག་ག་དུས་བྱེད་དཔེར་ན་ཅིག་རོ། དེ་སྐོར་ལ་རྩད་གཅོད་བྱེད་དགོས་དེ་དེ་སྐྱབས་མགོན་རིན་པོ་ཆེ་ཁོ་ནས་མཁྱེན་གྱི་རེད་མ་གཏོགས་དེ་ངེད་ཀྱིས་རྩ་བ་ཉིད་ནས་ལབ་ཤེས་ཀྱི་མ་རེད། དེ་འདྲའི་འདྲ་བོ་ཅིག་ལན་རྒྱག་པ་ཡོད་ན་རོ། རེད་བ། གསར་འགོད་པ་དེ་ཚོ་གིས་ཅིག་ཡིན་གཅིག་མིན་གཅིག་ཁྱོད་ལན་རྒྱག་དགོས་རེད། ཡིན་གཅིག་མིན་གཅིག་ཁྱོད་བྱེད་དགོས་རེད་ལབ་དགོས་མ་རེད་བ། དེ་བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་གི་དཔེར་ན་ཅིག་ད་ངས་ལབ་ད་ཅིག་ང་ཚོ་ཡིན་ན་ཡ། ད་བཙན་བྱོལ་བོད་གཞུང་གི་ཡིན་ན་ཡ་བཞག་ཆོག་ཆོག་གི་དཔོན་པོ་ཡིན་ན་རེད། ད་སྐུ་ངོ་ཡིན་ན་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པ། ད་སྤེན་པ་ཚེ་རིང་ཁོ་ད་ཆོས་རིག་བཀའ་བློན་གྱི་དཔེར་ན་འགན་འཁྱེར་གི་ལབ་པ། ཆོས་རིག་བཀའ་བློན་གྱི་འགན་ག་འདྲས་སེ་འཁྱེར་གི་ལབ་པ་ད། རེད་བ། ས་ཐོབ་འཕགས་པ་གཅིག་དང་སོ་སོ་སྐྱེ་བོ་གཉིས་ཀྱི་བར་ལ་དབྱེ་བ་ཤེས་དགོས་པ་ད། ང་ཚོ་གི་བོད་པ་ཚང་མ་གོང་ནས་ཁོ་ར་ཅེས་ཁ་མིག་བཙུམ་བྱས་ན་ལ་ཕྱག་རྒྱ་བཅས་ནས་སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ལབ་དགོས་ཏེ་སྤྱན་རས་གཟིགས་ལ་ང་ཚོ་ཁ་ཞེ་གཉིས་མེད་ཐོག་ནས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་དེ་ང་ཚོ་ངོས་འཛིན་བྱེད་དགོས་ལ། དཔེར་ན་ང་རང་འདྲ་བོ་ཆ་བཞག་པ་ན། ངས་སྐྱབས་མགོན་རིན་པོ་ཆེ་དེ་ད་ག་ས་དཔེར་ན་ཅིག་སོ་སོ་སྐྱེ་བོ་ང་རང་ཚོ་དཔེར་ན་ཅིག་སྐྱེ་བོ་མི་ནག་དཔེར་ན་སྒྲིབ་གཉིས་བག་ཆགས་དང་བཅས་པ་རོ་བཅས་པའི་དཔེར་ན་སོ་སོ་སྐྱེ་བོ་ཅིག་ལ་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་ཀྱི་མེད། དཔེར་ན། ཆ་བཞག་པ་ན་དཔེར་ན་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལ་གསུངས་ཡོད་རེད། འཕགས་པས་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས། ལོ། འཕགས་པས་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ལབ་དུས་དེ་ས་ཐོབ་དཔེར་ན་བྱང་ཆུབ་སེམས་དཔའ་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་དཔེར་ན་ལོ་རྟོགས་པའི་ཡོན་ཏན་རེད། ད་སྤྱན་རས་གཟིགས་པ་ལབ་དུས་དཔེར་ན་ས་11་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་བཞག་དགོས་རེད། ད་ལྟ་ཁོང་གི་ཐུགས་རྒྱུད་ལ་རོ། ད་སྒྲིབ་གཉིས་བག་ཆགས་དང་བཅས་པ་ག་བ་ཡོད་རོ། མ་རིག་གཉིད་ལས་སངས་རྒྱས་ཏེ། ཤེས་བྱ་ལ་ཡང་བློ་སྐྱེད་ཅིང་། སངས་རྒྱས་པདྨ་ལྟར་སངས་རྒྱས། དེ་བཞིན་སངས་རྒྱས་ཞེས་བྱ་བ་ལབ་དུས། དཔེར་ན་རྫོགས་པའི་སངས་རྒྱས་ཀྱི་ངོས་ནས་མཚན་ཉིད་དེ་ང་ཚོ་རོ་ནང་པ་སངས་རྒྱས་དཔེར་ན་རྫོགས་པའི་སངས་རྒྱས་ཡིན་དགོས་པའི་རྒྱུ་མཚན། སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་ཞིང་རྣམ་མཁྱེན་རྫོགས་བྱང་མངོན་དུ་བྱེད་པའི་སྐྱེས་བུ་ཁྱད་པར་ཅན་ལ་སངས་རྒྱས་ཞེས་དཔེར་ན་ང་ཚོ་གི་ད་ཅི་སྒྲ་དོན་དེ་རོ། དེ་འདྲ་ཅིག་འགྲེལ་བཤད་རྒྱག་དུས་དེ་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་དེ་འདྲའི་གི་དཔེར་ན་ད་ཅིག་རོ། སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་ཞིང་རྣམ་མཁྱེན་རྫོགས་བྱང་མངོན་དུ་བྱེད་པའི་སྐྱེས་བུ་ཁྱད་པར་ཅན་ལ་འགྲེལ་བཤད་རྒྱག་སྟངས་དེ་འདྲ་མ་རེད་བ། སྤེན་པ་ཚེ་རིང་འགྲེལ་བཤད་ག་ནས་རྒྱག་ད། དགུང་ལོ་བགྲེས་པོ་ཞིག་ཆགས་སོང་། ལག་པ་ལ་དཔེར་ན་ཅིག་ཁ་རྒྱུག་གནང་ནས་ད་ཅིག་རོ། ལག་རྟེན་ཕེབས་ནས་ད་ཅིག་གནམ་ལ་ཕེབས་དགོས་རེད། ཡར་མར་ཕེབས་དགོས་སོང་མི་དེ་ཚོ་སྐྱོར་དགོས་ཀྱི་ཡོད་རེད། དེ་འདྲ་རྩ་བ་ཉིད་ནས་ཁོ་རང་ལབ་ཡ་མ་རེད། སྤེན་པ་ཚེ་རིང་ཁོ་རང་ད་ཅིག་ཆོས་རིག་བཀའ་བློན་གྱི་མིང་འཁྱེར་བ་ཙམ་མ་གཏོགས་ད་ཆོས་ཕྱོགས་ཐོག་ལ་ཁོ་ལ་གོ་རྟོགས་དང་ཤེས་རྟོགས་སྐར་མ་5་ཅིག་མེད་པ་དེ་ད་འདི་ནས་ཧ་གོ་དགོས་རེད་བ། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་ལ་རྩ་བ་ཉིད་ནས་ཁོ་རང་བཤད་ཁོ་རང་མ་རེད། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་ལ་དྲི་བ་དྲིས་པའི་སྐབས་སུ་དེའི་ནང་ལ་འདྲ་མི་འདྲ་ཡོད་རེད་ད། ཚགས་པར་དཔེར་ན་དེ་ཡར་མར་དྲི་བ་དྲིས་ལན་བྱེད་པའི་སྐབས་སུ་དེའི་ནང་ལ་རྒྱ་མི་སོ་པ་ཡོད་མི་སྲིད་པ་མ་རེད་བ། རྒྱ་མི་གིས་པེ་ཤག་སྤྲད་ནས་དཔེར་ན་བཏང་ཆོག་དོན་ནི་མེད་པ་ང་ཚོ་གི་རྩ་བ་ཉིད་ནས་ཁོ་རང་ཧ་གོ་གི་མ་རེད། དེ་སུས་ཧ་གོ་གི་རེད། སྐྱབས་མགོན་རིན་པོ་ཆེའི་སྐོར་ལ་ཡང་སྲིད་སྐོར་ལ་དཔེར་ན་དྲི་བ་དྲིས་ཚེ་བྱས་པ་གོ་སོང་། འདི་དྲི་བ་དེ་ངའི་བློ་རྒྱུད་ལས་འདས་པ་རེད་རོ་བ། འདི་དངོས་གནས་ཁོ་རང་དཔེར་ན་ས་ཐོབ་འཕགས་པ་ཅིག་གི་དངོས་གནས་ཁོ་རང་ཡང་སྲིད་སྐོར་ལ་ང་དཔེར་ན་སྐྱ་བོ་མི་ནག་ཅིག་གིས་ངས་ག་འདྲ་སེ་ལན་རྒྱག་དགོས་རེད། འདི་ངས་དཔེར་ན་བློ་ཡུལ་ལས་འདས་པ་རེད། བསམ་སྤྱོད་ལས་འདས་པ་རེད། འདི་ངས་རྩ་བ་ཉིད་ནས་ཁོ་རང་ལབ་ཤེས་ཀྱི་མ་རེད། དེ་ཐོག་ལ་ངས་རྩ་བ་ཉིད་ནས་ཁོ་རང་ལན་རྒྱག་ཤེས་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་དེ་སྐྱབས་མགོན་རིན་པོ་ཆེ་ཁོ་ནའི་ཐུགས་ཐག་གཅོད་ཡ་རེད། དེ་འདྲ་འདྲ་བོ་ཅིག་ལབ་ཤེས་པ་ཡིན་ན་རོ་བ། གནད་འགག་ཁྱོན་ནས་ཡོད་མ་རེད། ད་ཅིག་སོ་སོ་སྐྱེ་བོ་དཔེར་ན་ང་ཅིག་ད་ག་མ་ག་དཔེར་ན་ཅིག་ག་ལ་ཁམས་གསུམ་འཁོར་བ་ལ་དངོས་གནས་ཁོ་རང་ད་ཅིག་དབང་མེད་དུ་སྐྱེས་པའི་གང་ཟག་ལབ་དགོས་རེད་བ་ང་ཚོ། ད་དཔེར་ན་བྱང་ཆུབ་སེམས་དཔའ་འདྲ་བོ་ཆ་བཞག་པ་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ན་དཔེར་ན་ཁམས་གསུམ་འཁོར་བ་འདིར་སྐྱེས་པའི་སྐབས་སུ་དབང་ཡོད་དུ་སྐྱེས་པ་ཟེར་ན་དབང་ཡོད་དུ་སྐྱེས་པ་ལབ་དུས་འདོད་ཆགས་ཞེ་སྡང་གཏི་མུག་རྒྱུ་བྱས་པ་མ་ཡིན་པ། གདུལ་བྱ་སེམས་ཅན་རྣམས་ཀྱི་འགྲོ་དོན་མཛད་པར་བྱ་བའི་ཆེད་དུ་རོ། འཕགས་པའི་དགེ་འདུན་དངོས་གནས་ཁོ་རང་ཅིག་སྐྱེས་བུ་ཁྱད་པར་ཅན་གྱི་དཔེར་ན་གཟུགས་སུ་འཁྲུངས་པ་རེད་མ་གཏོགས། དོན་ལ་སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་དུས་རོ། ས་11་གནས་པའི་བྱང་ཆུབ་སེམས་དཔའ། དེ་ལ་ཐུགས་རྒྱུད་ལ་དངོས་གནས་ཁོ་རང་སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་ཞིང་རྣམ་མཁྱེན་རྫོགས་བྱང་མངོན་དུ་བྱེད་པའི་སྐྱེས་བུ་ཁྱད་པར་ཅན་ཅིག་ལ་ང་ཚོ་སོ་སོ་སྐྱེ་བོ་འགྲེལ་བཤད་རྒྱག་སྟངས་དེ་ནས་རྒྱག་པ་ཡིན་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་ངའི་བསམ་ཚུལ་ཡིན་རོ། སྤེན་པ་ཚེ་རིང་ལ་སྐྱོན་བརྗོད་མེད། སྤེན་པ་ཚེ་རིང་ཁོ་རང་དཔེར་ན་ཅིག་གསར་འགོད་པ་དེ་ཚོ་གིས་དྲི་བ་དྲིས་པའི་སྐབས་སུ་གསར་འགོད་པའི་ནང་ལ་འདྲ་མི་འདྲ་ཡོད་སྲིད་པ་རེད། དེ་ནང་ལ་སོ་པ་དེ་འདྲ་མེད་མི་སྲིད་པ་མ་རེད་བ། མེད་མི་སྲིད་པ་མ་རེད་བ། སོ་པ་དེ་འདྲ་ཡོང་གི་རེད་བ། ད་དེ་རིང་ཅིག་རྒྱ་མི་གིས་པེ་ཤག་སྤྲད་ནས་ཅིག་རེད་བ། གསར་འགོད་པ་དེ་ཚོ་སྤེན་པ་ཚེ་རིང་མངོན་ཤེས་མེད་ཁོ་ག་རེ་ཧ་གོ་མ་རེད་བ། དེ་སོང་དེ་ངེས་པར་དུ་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། ད་དེ་མ་གཏོགས་དྲི་བ་གཞན་དག་དེ་ཚོ་མེད། སྤྱིར་བཏང་ཚང་མ་འཇར་མན་ནང་བྲིས་ཤག་ངས་ཡག་པོ་ཅིག་ཀློག་ཡིན་པ། དེ་སོང་ན་ད་ཅིག་དྲི་བ་གཞན་དག་དེ་ཚོ་ད་དེ་འདྲའི་འདྲ་བོ་རེད་ཤག་རེད་བ། དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་དེ་འདྲའི་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་འགྲེལ་བཤད་རྒྱག་པའི་སྐབས་སུ་ད་ཅིག་སྤྱིར་བཏང་ངོ་མ་ད་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་རྒྱ་གར་སྤུ་གུ་ཅིག་ལ་ད་ཅིག་ལྕེ་ལེ་འདྲ་བོ་དེ་འདྲ་ནུས་པ་རེད་ཟེར་ནས་དེ་སྔོན་མ་ང་ཚོ་རྙོག་དྲ་ཞུ་རོགས། ད་དེའི་སྐོར་ལ་ཁྱོད་རང་བྱས་ན་ག་འདྲའི་འདྲ་བོ་བྱ། ཁྱོད་རང་གི་བསམ་ཚུལ་ག་རེ་ཡོད། ད་ནང་པ་སངས་རྒྱས་ཀྱི་བྱ་བ་དང་སྤྱོད་པ་དེ་འདྲ་ཅིག་བྱས་པ་ཡིན་ན། དེ་སྔོན་ན་ནང་པ་སངས་རྒྱས་ཀྱི་ཞབས་འདྲེན་འགྲོ་བ་མ་རེད་ལབ་པའི་སྐབས་སུ་ཁོས་ཀྱིས། ཨོ་ཆོས་ལུགས་ཚང་མ་ནང་ལ་ཞབས་འདྲེན་ཞུ་མཁན་རེ་རེ་ཡོད་རེད་ཟེར་ལབ་འདུག་བ། དེ་ལབ་སྟངས་རྩ་བ་ཉིད་ནས་ནོར་བ་རེད་ད། སྤྱིར་བཏང་ཁོ་རང་ཞབས་འདྲེན་ཞུ་མཁན་ཡོད་རེད་ཟེར་ལབ་འདུག་དེའི་སྐབས་སུ་ད་ཞབས་འདྲེན་ཞུ་མཁན་དེ་སྐྱབས་མགོན་རིན་པོ་ཆེ་ཡིན་པ་དགོངས་དགོས། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་མ་གཏོགས་དེའི་སྐབས་སུ་གཞན་དག་སུ་གཅིག་ཡོད་མ་རེད། རེད་བ། དཔེར་ན་སེམས་མེད་ཞུ་ས་དེ་སྐྱབས་མགོན་རིན་པོ་ཆེ་ལ་ཞུས་པ་རེད་བ། དེ་ནས་ཆོས་ལུགས་ཚང་མའི་ནང་ལ་དངོས་གནས་བསྟན་པ་བཤིག་མཁན་རེ་རེ་ཡོད་རེད་བཤད་པའི་སྐབས་སུ་རེད་བ། ཅིག་མ་ཤི་བ་དང་མ་བསྡད་པ་ཟེར་མཁན་རེ་རེ་ཡོད་རེད་ལབ་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལ་གོ་འགྲོ་གི་རེད་བ། དེ་མ་གཏོགས་གཞན་དག་ལ་གོ་ཡས་ཀྱི་མེད་རེད་བ། དེ་འདྲ་སོང་ཙང་ཅིག་སྤེན་པ་ཚེ་རིང་གིས་ག་ལ་བ་ད་དཀོན་མཆོག་ང་དཔེ་དུ་འུ་འདྲ་ཐུག་འདུག་ཡ། སྤེན་པ་ཚེ་རིང་ད་ཅིག་ཁོས་གི་བཤད་ཕྱོགས་དཔེར་ན་ད་ཆོས་སྐོར་ལ་ནི་ཁོ་ལ་གོ་རྟོགས་དང་ཤེས་རྟོགས་སྐར་མ་5་ཅིག་ཡོད་མ་རེད། ད་ཁོ་ཆོས་རིག་བཀའ་བློན་ཡིན། ད་ངས་ཆོས་རིག་བཀའ་བློན་གི་ད་ཅིག་འགན་འཁྱེར་དུ་ཡོད་རེད། དེ་ནི་གྲྭ་པ་དེ་ཚོ་དཔེར་ན་ཅིག་བླ་མ་གྲྭ་པ་དེ་ཚོ་ཁོ་རང་ཚོ་གི་ཀུན་སྤྱོད་དེ་ཚོ་ཁོ་རང་ཚོ་བྱེད་འདི་བྱེད་དགོས་རེད་མ་གཏོགས་ངས་ག་འདྲ་ཟེར་ནས་འདི་ཚོ་ཁོ་བླ་མ་གྲྭ་པ་དེ་ཚོ་ཀུན་སྤྱོད་ལ་ཁོ་ཇུས་གཏོགས་ག་རེ་ཡོད་རེད། བླ་མ་གྲྭ་པའི་ཀུན་སྤྱོད་མེད་ན་ཅིག་ཡང་དག་པའི་ཀུན་སྤྱོད་མ་བྱས་པ་བྱས་ན་ག་རེ་གདུལ་བྱ་ཆེ་ཞེས་བརྗོད་རོགས། དེ་ཚོ་ད་ཅིག་གསར་འགོད་པ་ལ་ང་རང་ཚོ་གི་ཅིག་འཕགས་པའི་དགེ་འདུན་དེ་ཚོ་ལ་སྨད་ར་ཕབ་ཡ། འཕགས་པའི་དགེ་འདུན་དེ་ཚོ་བྱ་བ་དང་སྤྱོད་པ་ཅིག་སྡུག་རབས་དང་དེ་འདྲ་བཤད་དགོས་ཡ་ཁོ་རང་ཁྱོན་ནས་ཡོད་ཁོ་རང་མ་རེད་བ། དེ་འདྲ་འདྲ་བོ་བྱས་ནས་སྐད་ཆ་བཤད་ནས་ད་ག་ཚོད་འགྲོ་བསྡད་ཡོད་དོ། དེ་ཚོ་ནི་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་འགྲེལ་བཤད་ཁྱོན་ནས་ཁོ་རང་རྒྱབ་རྒྱུ་ཡོད་མ་རེད། དེ་དངོས་གནས་སོར་གཅིག་ང་རང་ཚོ་དངོས་གནས་བོད་རིགས་སྤུན་ཟླ་ཚང་མ་དངོས་གནས་ཁྱོད་ཚོས་ཐོས་བསམ་ཡག་པོ་བྱེད་དང་། ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་ཡིན་ན། ད་ཅི་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅི་དཔེར་ན་ཅི་ཐུགས་རྒྱུད་ཀྱི་དཔེར་ན་ཡོན་ཏན་ལ་ཁོ་རང་དང་ཐུགས་རྒྱུད་ཀྱི་རྟོགས་པ་ག་རེ་ཡོད་པ་དེ་ད་ང་ཚོ་ཧ་གོ་གི་མེད་ན། ང་ཚོ་སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་དུས། སྐྱབས་མགོན་རིན་པོ་ཆེ་ལ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ཅིག་ངོས་འཛིན་བྱེད་དགོས་ར། ད་དེ་འདྲའི་ཅིག་ལ་ད་ང་ཚོ་དེ་ཨོ་སི་ཀྲི་ཡ་ཝེ་ན་དེ་རེད། ད་བོད་པ་མང་པོ་ཅིག་རེད། ད་དེའི་ནང་ནས་སུ་གཅིག་ལབ་མཁན་ཡོད་མ་རེད། ད་ཅག་གང་ཡོད་མ་རེད། ད་ཁོ་གང་ཡང་ད་ཅིག་ག་ལོ་རེད། ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་ཆོག་དང་ཅིག་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཀྱི་ག་ཚད་རྩ་ཆེན་པོ་ཡིན་པ། དེ་ལ་གང་ཤེས་དགོས་མ་རེད། ད་ཅིག་ཞེན་ཁོག་གི་ད་ཅིག་ད་ལུང་ཚན་གཅིག་པ་ལ་གོ་དེ་ནས་དཔུང་སྒྲིག་དགོས་ན་ད་ཅིག་ཁོ་ལ་ཡ་ཆུ་བོ་ཅིག་འདི་བྱས་བཞག་མ་གཏོགས་ཁོ་དངོས་གནས་ཁོ་ར་ད། དེའི་སྐབས་སུ་ད་སི་ཊེན་ཌར་ལོ་ད་ད་ལྟ་དེ་ཚགས་པར་དུ་མིན་ལ། དེ་འདྲ་བཤད་ཁོ་ན་མ་རེད། རྩ་བ་ཉིད་ནས་འགྲེལ་བཤད་རྒྱག་རྒྱུ་མ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་རེད། ད་དགུང་ལོ་88་ཕེབས་རེད། དེ་ནས་ད་ཁོང་དཔེར་ན་ཡར་མར་ཕེབས་པའི་སྐབས་སུ་ད་འཁོར་རྒྱུག་ཕེབས་ནས་རོ་ཁ་རྒྱུག་ཁྱེར་ནས་ཕེབས་དགོས་ལབ་ཡིན་དང་། ཡར་མར་དཔེར་ན་མི་གིས་སྐྱོར་དགོས་ལབ་ཡིན་དང་། ཁོས་ག་རེ་ཧ་གོ། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཁོས་ག་རེ་ཧ་གོ་ལེ། བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་ཚ་མེད་པར་རབ་ཏུ་ཕེབས་གྱུར་ཅིག། བྱ་བ་ཀུན་ལ་གཞན་དུ་མི་རྟོག་པ། ཕན་པའི་འདུ་ཤེས་རྟག་ཏུ་ཉེར་གྱུར་ཅིག་ལབ་དུས། བླ་མའི་གི་དངོས་གནས་ཁོ་རང་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་དེ་ང་ཚོ་སུ་གཅིག་གིས་ཧ་གོ་ཡ་མ་རེད། དེ་ང་ཚོ་སོ་སོ་སྐྱེ་བོའི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། ཇི་ལྟར་ཁོ་རང་དཔེར་ན་སངས་རྒྱས་ཀྱི་དཔེར་ན་ཅིག་མཛད་པ་12་ཀྱི་ཚུལ་བསྟན་པའི་སྐབས་སུ་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་མཛད་པ་བསྟན་ར། དེ་མཛད་པ་དེ་ག་བསྟན་པ་ལ་གདུལ་བྱ་སེམས་ཅན་རྣམས་ཀྱི་དཔེར་ན་རོ། གདུལ་བྱ་སེམས་ཅན་རྣམས་སྡུད་པར་བྱ་བའི་ཆེད་དུ་བསྟན་པ་རེད་མ་གཏོགས་ཅིག་སངས་རྒྱས་ལ་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ཡོད་ཞེས་པའི་དོན་མ་རེད་བ། སངས་རྒྱས་ལ་ཁོ་ན་ཅི་ཡང་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ཡོད་པ་དང་ཕར་ཞོག་དང་། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་འཕགས་པའི་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ས་ལ་དོ། ས་དཔེར་ན་དང་པོ་ལ་དཔེར་ན་ཅི་རོ། ས་དང་པོ་ཐོབ་པ་དང་དེའི་སྐབས་སུ་ཐུགས་རྒྱུད་སྒྲིབ་གཉིས་ཕར་བྱང་བ་རོ། ཉོན་མོངས་པའི་སྒྲིབ་པ་དཔེར་ན་མཐའ་དག་བཅོམ་ཟིན་པ་རེད། ཉོན་མོངས་པའི་སྒྲིབ་པ་མཐའ་དག་བཅོམ་ཟིན་པའི་སྐབས་སུ་དེ་ལ་བདག་འཛིན་ལྷན་སྐྱེས་ཡོད་མ་རེད། བདག་འཛིན་མེད་པ་ཡིན་ན་འཁོར་བ་སྐྱེ་བྱེད་ཀྱི་རྒྱུ་དེ་འགག་འགྲོ་གི་ཡོད་རེད། དེ་ལ་དངོས་གནས་ཁོ་ལ་སོ་སོ་སྐྱེ་བོ་ལབ་དགོས་མ་རེད། དེ་ནས་ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་དུས་སྐྱབས་མགོན་རིན་པོ་ཆེ་དངོས་གནས་ས་11་ལ་གནས་པའི་ད་བྱང་ཆུབ་སེམས་དཔའ་རེད་བ། སྐད་ཅིག་ཐ་མ་ལ་རྫོགས་པའི་སངས་རྒྱས་རེད་བ། མངོན་དུ་བྱེད་པའི་དཔེར་ན་སྐྱེས་བུ་ཁྱད་པར་ཅན་ཅིག་ལ། དེ་ནས་ད་ཅིག་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཕེབས་རེད། དགུང་ལོ་88་ཕེབས། ཡར་མར་ཕེབས་པའི་སྐབས་སུ་ཁ་རྒྱུག་གནང་མི་དེ་ཚོ་སྐྱོར་དགོས་ལབ་ཡ་ཆོག་ར། དེ་མི་ལ་བཤད་ཡ་ཁོ་ར་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་དྲི་བ་དྲིས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལ་ཉིན་དུ་ང་ཚོ་ད་མ་ག་མི་དཀྱུས་མ་མ་རེད་ད་ཟེར་བ། དེ་ང་ཚོ་སངས་རྒྱས་ལ་ངོས་འཛིན་བྱེད་དགོས་རེད། སངས་རྒྱས་དཔེར་ན་ག་དུས་བྱོན་གྱི་ཡོད་མེད་ག་དུས་ཕེབས་ཀྱི་ཡོད་མེད་དེ་སངས་རྒྱས་ཀྱི་གདུལ་བྱའི་གི་བློ་དང་བསམ་པ་དང་དབང་པོ་ལ་བརྟེན་བྱས་ནས་སངས་རྒྱས་ཀྱི་དཔེར་ན་ཅིག་ཐུགས་ཐག་བཅད་ཡ་དང་སངས་རྒྱས་ཀྱི་དགོངས་ཀྱི་རེད་མ་གཏོགས་ང་སོ་སོ་སྐྱེ་བོ་གཅིག་གི་རྩ་བ་ཉིད་ནས་ཁོ་རང་ཧ་གོ་གི་མེད་ད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་ང་རྩ་བ་ཉིད་ནས་ཁོ་རང་དྲི་བ་དྲིས་མ་ཡོང་བྱས། དེ་འདྲའི་འདྲ་བོ་ཅིག་ལན་རྒྱག་པ་ཡིན་ན། གསར་འགོད་པ་དེ་ཚོས་ཁྱོད་ཡིན་གཅིག་མིན་གཅིག་ལན་རྒྱག་དགོས་རེད། ཁྱོད་ཡིན་གཅིག་མིན་གཅིག་ལབ་དགོས་རེད། དེ་རྩ་བ་ཉིད་ནས་ཁོ་རང་ལབ་དགོས་མ་རེད། དེ་སོང་ཙང་ད་ཅིག་ངས་སྤེན་པ་ཚེ་རིང་ལ་དཔེར་ན་ཞུ་མེད་སྐྱོན་འཛུགས་བྱེད་ཡིན་མེད། ད་ལྟ་ང་ཚོ་བོད་རིགས་སྤུན་ཟླ་ཚང་མས་དཔེར་ན་སྲིད་འཛིན་གནང་གི་ཡོད་ན་སྲིད་འཛིན་གནང་མཁན་ཚང་མ་ལ་ཡག་པོ་ཅིག་ཞུ་རོགས། ང་ཚོ་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྤྱན་རས་གཟིགས་ནི་ས་11་ལ་གནས་པའི་བྱང་ཆུབ་སེམས་དཔའ་རེད། ས་11་ལ་གནས་པའི་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་དངོས་གནས་ཁོ་རང་ཅིག་རྒ་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་དང་དཔེར་ན་རོ། སྐྱེ་རྒ་ན་འཆི་གི་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ན་སྐྱབས་མགོན་རིན་པོ་ཆེ་ཁོང་དཔེར་ན་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཕེབས། ཅིག་ཁ་རྒྱུག་ནང་ཕེབས་སྐབས་ལ་དེ་མི་ཡར་མར་ཕེབས་པའི་སྐབས་སུ་སྐྱོར་དགོས་ལབ་ཡ་ཆོག་ར། དེ་འགྲེལ་བཤད་རྒྱབ་སྟངས་དེ་རྦད་ཁོ་རང་ནོར་བ་རེད་ད། དངོས་གནས་ཁོ་རང་ནོར་བ་རེད། སྤེན་པ་ཚེ་རིང་ཁོ་ག་རེ་ཤེས་དགོས་རེད་དེ། དེ་རྩ་བ་ཉིད་ནས་ཁོ་རང་སྤེན་པ་ཚེ་རིང་དེ་འདྲ་ལབ་རྒྱུ་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་དྲི་བ་དྲིས་པའི་སྐབས་སུ་རེད་བ། ཚགས་ཤོག་དཔེར་ན་གསར་འགོད་པའི་དུས་སུ་དྲི་བ་དྲིས་པའི་སྐབས་སུ་འདི་ལན་འདི་ངས་རྩ་བ་ཉིད་ནས་ཁོ་རང་རྒྱབ་ཐུབ་ཀྱི་མ་རེད། ག་ལ་འདུག་ཁྱོད་རང་གིས་དཔེར་ན་དྲི་བ་དྲིས་ཡ་ཆོག་ར། དེ་ང་ཚོ་ཁྱོད་རང་ཚོ་གིས་དཔེར་ན་ཅིག་ད་ཏཱ་ལའི་བླ་མ་ལབ་དུས་ཁྱོད་རང་ཚོ་གིས་དཔེར་ན་མི་དཀྱུས་མ་འདྲ་བོ་ཅིག་དང་དངོས་གནས་ད་ཅིག་སྐྱེས་བུ་ཁྱད་པར་ཅན་ལ་ད་ངས་ལ་ད་དེ་འདྲ་འདྲ་བོ་ཞིག་མ། ང་ཚོ་སངས་རྒྱས་ཁོ་རང་དངོས་སུ་རེད་ད། སངས་རྒྱས་དངོས་སུ་ཡིན་དུས་སངས་རྒྱས་དཔེར་ན་ག་དུས་འབྱོན་གྱི་ཡོད་མེད། སངས་རྒྱས་ཀྱིས་དཔེར་ན་ཅིག་ག་དུས་དཔེར་ན་དེ་མཛད་པ་འཕྲིན་ལས་དཔེར་ན་ག་དུས་མཛད་ཀྱི་ཡོད་མེད་དེ་ང་ཚོ་གི་རྩ་བ་ཉིད་ནས་ར་སོ་སོ་སྐྱེ་བོ་དཔེར་ན་བློ་ཡི་བསམ་པ་དང་བརྗོད་པའི་ར་བ་ཡུལ་ལས་འདས་པ་རེད། དེ་སོང་ཙང་ངས་དེ་རྩ་བ་ཉིད་ནས་ཁོ་ར་བཤད་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན་དེ་ཡག་པོ་ཤུགས་ཆེ་ཆགས་ཡོད་མ་གཏོགས། དེ་མ་གཏོགས་ཁོ་གིས་སྤེན་པ་ཚེ་རིང་གིས་འགྲེལ་བཤད་རྒྱག་སྟངས་བྱས་པ་ན། དཔེར་ན་སྤྱན་རས་གཟིགས་ཀྱི་དཔེར་ན་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པའི་སྐྱེས་བུ་ཁྱད་པར་ཅན་ཅིག་ལ་ང་ཚོ་ད་ག་སོ་སོ་སྐྱེ་བོ་ནང་བཞིན་ཅིག་དགུང་ལོ་བགྲེས་པོ་ཕེབས་88་88་ཕེབས་ཚར་རེད། དེ་ནས་ཡར་མར་ཕེབས་པའི་སྐབས་སུ་མི་གིས་སྐྱོར་དགོས་ལབ་མཁན་དང་། དཔེར་ན་རྒྱུག་རྟ་བསྣམས་ནས་དཔེར་རོ། འཁར་རྒྱུག་བསྣམས་ནས་ཕེབས་དགོས་ལབ་མཁན་དེ་འདྲ་ལབ་དགོས་ཡ་ཁོ་རང་ཁྱོན་ནས་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་ལབ་རྒྱུ་ཡོད་མ་རེད། སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་དཔེར་ན་ཅིག་དྲི་བ་དྲིས་པའི་སྐབས་སུ་ན་དེ་རྩ་བ་ཉིད་ནས་ཁོ་རང་ངས་ལན་རྒྱག་ཐུབ་ཀྱི་མ་རེད། དེ་ཁྱོད་རང་གིས་དྲི་བ་དྲིས་ཡ་བྱོས་རོ། དེ་དཔེར་ན་ཡང་སྲིད་ལབ་ཡ་བྱོས་ར། དེ་དངོས་གནས་ཁོ་རང་ང་ཚོ་གི་དཔེར་ན་ཅིག་རོ། དངོས་སུ་དཔེར་ན་སངས་རྒྱས་ཡིན་པ་ཅིག་ལ་དཔེར་ན་རོ། ཡང་ན་བརྒྱུད་ནས་དཔེར་ན་ཅིག་གདུལ་བྱ་སེམས་ཅན་རྣམས་ཀྱི་དཔེར་ན་འགྲོ་དོན་མཛད་པར་བྱ་བའི་ཆེད་དུ་དཔེར་ན་འཛམ་བུ་གླིང་འདིར་ཕེབས་པའི་དཔེར་ན་སྐྱེས་བུ་ཁྱད་པར་ཅན་ལ་ངོས་འཛིན་བྱེད་དགོས་རེད། ཁོང་གིས་དཔེར་ན་ཡང་སྲིད་ཅིག་ཁོང་ག་དུས་ཕེབས་ཀྱི་རེད། ཁོང་ག་དུས་བྱོན་གྱི་རེད། ཁོང་ག་དུས་བྱོན། ཁོང་སྐོར་ལ་ངས་རྩ་བ་ཉིད་ནས་ཁོ་རང་ཅིག་ཡར་མར་ལན་རྒྱག་ཡ་བྱས་དང་དེའི་སྐོར་ལ་འགྲེལ་བཤད་རྒྱག་ཡ་བྱོས་ར། དེ་ངའི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། ངས་རྩ་བ་ཉིད་ནས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། དེ་འདྲ་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་ང་ལ་འགྲེལ་བཤད་རྒྱག་ཡ་གི་ཐོབ་ཐང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་ག་དུས་ཕེབས་དགོས་ཡོད་མེད་དེའི་སྐོར་ལ་གཙང་མ་སྐྱབས་མགོན་རིན་པོ་ཆེ་ཁོ་ན་མ་གཏོགས་འོ་གཞན་དག་སུ་གཅིག་ལ་ཡོད་མ་རེད། དེ་བཤད་སྐོར་མ་གཏོགས། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ད་གལ་ཆེན་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་པའི་སྐབས་སུ་ད་དེ་ཡང་སྲིད་དེ་ལ་དཔེར་ན་ཅིག་བྲེལ་བ་ཆེ་རུ་ཆེ་རུ་འགྲོ་ཡ་བྱུང་ར། ཇུས་གཏོགས་ག་རེ་ཡོད་རེད་ཁོ། ཇུས་གཏོགས་ཡོད་མ་རེད་བ། དཔེར་ན་ང་ཚོ་འདྲ་བྱུང་ན་ད་ཅིག་དངོས་གནས་ཁོ་ར་ཅིག་ལོ་སྟོབས་ན་ཅིག་དངོས་གནས་ཁོ་ར་དཔེ་ཆ་ལྟ་ཤག་ད་དཔེ་ཆ་ལྟ་ཟེར་དུས་ད་སོ་སོ་སྐྱེ་བོ་དང་འཕགས་པ་གཉིས་ཀྱི་ང་ཚོ་ཁྱད་པར་ཧ་གོ་ར། ད་དེའི་ནང་ནས་ང་རང་གི་དཔེར་ན་དོན་ལ་སྐྱབས་མགོན་ནི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་ར་བ། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ཅིག་ངོས་འཛིན་བྱེད་པའི་སྐབས་སུ་ས་11ལས་གནས་པའི་བྱང་ཆུབ་སེམས་དཔའ་དང་། རོ། སྐད་ཅིག་ཐ་མ་ལ་རྫོགས་པའི་སངས་རྒྱས་དཔེར་ན་མངོན་པར་དཔེར་ན་སངས་རྒྱས་རུང་གི་དཔེར་ན་རོ། སྐྱེས་བུ་ཁྱད་པར་ཅན་ཅིག་ལ་རོ། སོ་སོ་སྐྱེ་བོ་ནང་བཞིན་འགྲེལ་བཤད་རྒྱག་ཡ་ག་བ་ཡིན། ད་དགུང་ལོ་བགྲེས་པོ་ཕེབས་ཚར་ཡ་ལབ་མཁན་དེ་ཅིག་ཅིག་ཕྱག་ལ་འཁར་རྒྱུག་བསྣམས་ནས་ཕེབས་དགོས་ལབ་མཁན་དང་ཡར་མར་ཕེབས་པའི་སྐབས་སུ་མི་གིས་དཔེར་ན་སྐྱོར་དགོས་ལབ་མཁན་དང་། སྐྱབས་མགོན་རིན་པོ་ཆེ་ད་ལྟ་དཔེར་ན་དགུང་ལོ་བགྲེས་པོ་དཔེར་ན་ཅིག་ཧ་ལས་ཀྱི་དཔེར་ན་ཅིག་དགུང་ལོ་བགྲེས་པོ་དཔེར་ན་ཅིག་ང་ཚོ་གི་དཔེར་ན་མཐོང་རྒྱུ་དེ་སོ་སོ་སྐྱེ་བོ་གི་དཔེར་ན་ད་མཐོང་རྒྱུ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་པ་དེ་ང་ཚོ་ག་རེ་ཧ་གོ། སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་བསྟན་དགོས་ཀྱི་རེད་བ། སངས་རྒྱས་ཀྱི་མཛད་པ་འཕྲིན་ལས་བསྟན་པ་རེད་བ། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ཟེར་ནས། དངོས་གནས་ཁོ་རང་དཔེར་ན། རྫོགས་པའི་སངས་རྒྱས་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་མ་རེད་དེ། ཡིན་ན་ཡང་མཛད་པ་12ཀྱི་ཚུལ་བསྟན་པའི་སྐབས་སུ། སྐྱེ་བའི་མཛད་པ་འཆི་བའི་མཛད་པ་རོ། རྒ་བའི་མཛད་པ་ན་བའི་མཛད་པ་འཆི་བའི་མཛད་པ་སོགས། དེའི་སྐབས་སུ་ང་རང་ཚོ་དཔེར་ན་དེ། ད་ཅིག་མཛད་པ་དང་ཚང་མ་བསྟན་པ་རེད་བ། དེའི་སྔ་ལ་སྐྱེ་རྒ་ན་འཆི་གི་མཛད་པ་དེ་ཡོད་རེད་བ། དེ་ཚོ་ང་ཚོ་སོ་སོ་སྐྱེ་བོ་ལ་དཔེར་ན་འགྲེལ་བཤད་རྒྱབ་སྟངས་ནང་བཞིན་དངོས་གནས་ཁོ་རང་ཅིག་རེད་བ། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པའི་དཔེར་ན་སྐྱེས་བུ་ཁྱད་པར་ཅན་ལ་འགྲེལ་བཤད་རྒྱག་ཡ་དེ་འདྲ་མ་རེད་བ། དེ་འདྲ་འགྲེལ་བཤད་རྒྱག་པ་ན་ང་ཚོ་ངོ་མའི་ཁོ་རང་མི་འདུག་བ། དེ་ནི། ད་སྐྱབས་མགོན་རིན་པོ་ཆེ་ད་ག་ས་དཔེར་ན་མི་གཞན་དག་དཔེར་ན་རྒྱ་གར་གྱི་དཔོན་ཅིག་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་དཔེར་ན་རོ། དེ་འདྲ་ནང་བཞིན་ཅིག་དཔེར་ན་མ་གཏོགས་མེད་པ་ཡིན་ན། དེ་ནི་སྐྱབས་མགོན་རིན་པོ་ཆེ་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་གསུང་ཨ་བ་ལོ་ཀི་ཏེ་ཤྭ་ར་ལབ་དགོས་རེད། རོ། Buddha of Compassion ལབ་དགོས་རེད། ད་Buddha of Compassion ལབ་མཁན་དེ་ཕྱི་རྒྱལ་འགྲེལ་བཤད་ག་པར་རྒྱག་དགོས་རེད། སྤྱན་རས་གཟིགས་ལ་འགྲེལ་བཤད་རྒྱག་དགོས་རེད། དེ་ནས་ང་ཚོ་ད་ཅིག་སྤྱན་རས་གཟིགས་ཀྱི་དཔེར་ན་ཅིག་རོ། Definition ལབ་དུས་སྐྱབས་མགོན་རིན་པོ་ཆེ་དཔེར་ན་སྤྱན་རས་གཟིགས་ཀྱི་དཔེར་ན་མཚན་ཉིད། དེ་ཁོ་ཚོ་དཔེར་ན་འགྲེལ་བཤད་རྒྱག་པའི་སྐབས་སུ་ག་རེ་འགྲེལ་བཤད་རྒྱག་པ་ད། ད་མི་གཅིག་གིས་དྲི་བ་དྲིས་སོང་ལ། ཁྱོད་ད་ལྟ་དཔེར་ན་སྐྱབས་མགོན་རིན་པོ་ཆེ་ཅིག་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཕེབས་ལབ་མཁན་དེ་ཡར་མར་ཕེབས་པའི་སྐབས་སུ་ཅིག་རོ། ལག་རྒྱུག་དཔེར་ན་འཁར་རྒྱུག་གནང་དགོས་ཀྱི་ཡོད་པ་དང་། མི་དེ་ཚོ་གིས་དཔེར་ན་ཅིག་སྐྱོར་དགོས་ཀྱི་ཡོད་པ་དང་། དེ་འདྲ་འདྲ་བོ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དངོས་གནས་ཁོ་རང་ང་རང་ཚོ་སོ་སོ་སྐྱེ་བོ་ནང་བཞིན་ལ་ཡོད་པ་ནང་བཞིན་ཡོད་རེད་པས་ཟེར་ལབ་པ་ཡིན་ན། ད་ཁོས་ལན་ག་རེ་རྒྱག་པ་རེད། ཁོས་ལབ་ཚར་བ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་རུ་དཔེར་ན་བགྲེས་རུ་བགྲེས་རུ་ཕེབས་ཀྱི་ཡོད་རེད། ཡར་མར་ཕེབས་པའི་སྐབས་སུ་འཁར་རྒྱུག་གནང་ནས་མ་གཏོགས་ཕེབས་ཐུབ་ཀྱི་ཡོད་མ་རེད། མི་དེ་ཚོ་ཚང་མ་གིས་དཔེར་ན་སྐྱོར་དགོས་ཀྱི་ཡོད་རེད། དེ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་རེད། བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་ཚ་མེད་པར་རབ་ཏུ་འཕེལ་གྱུར་ཅིག་བྱ་བ་ཀུན་ལ་གཞན་དུ་མི་རྟོག་པ། ཕན་པའི་འདུ་ཤེས་རྟག་ཏུ་ངེས་གྱུར་ཅིག་དང་། བླ་མའི་གི་མཛད་པ་འཕྲིན་ལས་བསྟན་པའི་སྐབས་སུ་ང་ཚོ་སོ་སོ་སྐྱེ་བོ་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། དེ་ཡང་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཅིག་མཛད་པ་འཕྲིན་ལས་ཡིན་མིན་དེ་ང་ཚོ་ག་རེ་ཧ་གོ་རེད། སུ་གཅིག་གིས་ཧ་གོ་མ་རེད་བ། དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་ན་ཁོ་ཆོས་རིག་བཀའ་བློན་ཡིན་ཟེར་བ། ཆོས་སྐོར་ལ་ཁོ་གོ་རྟོགས་དང་ཤེས་རྟོགས། ད་ཅིག་ཕར་བཞག་དང་སྐྱབས་འགྲོ་སེམས་བསྐྱེད་ཧ་མི་གོ་མཁན་གཅིག་གིས་སྤྱན་རས་གཟིགས་ཀྱི་དཔེར་ན་ཡང་སྲིད་སྐོར་ལ་དྲིས་པ། སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་ང་ཚོ་སོ་སོ་སྐྱེ་བོ་ནང་བཞིན་དུ་གཅིག་པ་གཅིག་རྐྱང་འགྲེལ་བཤད་རྒྱབ་བྱས་ནས་དགུང་ལོ་བགྲེས་པོ་ཕེབས་པ་ཡོད་པ་དང་། དགུང་ལོ་88། དགུང་ལོ་90། ད་དེ་བ་ནས་ཕལ་ཆེར་ཅིག་ཇུས་གཏོགས་ཁོ་རང་ཡོད་མ་རེད་དེ། ཇུས་གཏོགས་ཁོ་རང་བྱེད་དགོས་ཡ་ཡོད་མ་རེད་ཁྱོན་ནས། སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་དཔེར་ན་ང་ཚོ་སྐྱེ་བོ་མི་སྐྱ་ཕོ་མོ་གི་དཔེར་ན་ཆ་ཚང་ཐག་གཅོད་བྱས་དང་ཚང་མ་འདི་བྱེད་ཡ་བྱས་ན། དེ་ནས་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ཅིག་སངས་རྒྱས་ཀྱི་དཔེར་ན་ཡང་སྲིད་ཀྱི་སངས་རྒྱས་ཀྱི་དཔེར་ན་མཛད་པ་འཕྲིན་ལས་འདི་ང་ཚོ་དཔེར་ན་སོ་སོ་སྐྱེ་བོ་བློ་ཡི་སྤྱོད་ཡུལ་ལས་འདས་པ་རེད་བ། སོ་སོ་སྐྱེ་བོ་བློ་ཡི་སྤྱོད་ཡུལ་མ་རེད་བ། སོ་སོ་སྐྱེ་བོ་དང་སངས་རྒྱས་ཀྱི་ཁྱད་པར་དེ་འདྲ་ཞིག་བཞག་དགོས་རེད་བ། མ་རིག་གཉིད་ལས་བྱང་ཆུབ། རེད་བ། མ་རིག་ཉིད་ལས་དཔེར་ན་སངས་རྒྱས་ཏེ། ཤེས་བྱ་ལ་ཡང་བློ་སྐྱེ་ཕྱིར། སངས་རྒྱས་པདྨ་ལྟར་སངས་རྒྱས། དེ་བཞིན་སངས་རྒྱས་ཞེས་བྱ་བ་ལབ་དུས་རྫོགས་པའི་སངས་རྒྱས་ཀྱི་མཚན་ཉིད་རེད། དེ་ལྟ་བུའི་མཚན་ཉིད་དེ་ང་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་དེ་ལྟ་བུའི་མཚན་ཉིད་དང་ལྡན་པའི་སྐྱེས་བུ་ཁྱད་པར་ཅན་ལ་ངོས་འཛིན་བྱེད་ཡོད་རེད་བ། དཔེར་ན་ང་རང་ཚོ་དཔེར་ན་སོ་སོ་སྐྱེ་བོ་ནང་བཞིན་མ་རེད་བ། སྐྱེ་རྒ་ན་འཆི་གི་དཔེར་ན་སྡུག་བསྔལ་ལས་མ་འདས་པ། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་སྡུག་བསྔལ་ལས་མ་འདས་པ། སྐྱབས་མགོན་རིན་པོ་ཆེ་འགྲེལ་བཤད་དེ་ནི་རྒྱག་ཡ་ཁོ་རང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་དཔེར་ན་དྲི་བ་དྲིས་པའི་སྐབས་སུ་ང་རང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་བཤད་དགོས་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་ཇུས་གཏོགས་ཁྱོན་ནས་བྱེད་ཡ་མ་ཡོང་ཟེར། ང་རང་ཚོ་ནང་ལ་ཇུས་གཏོགས་བྱེད་མ་ལ་དང་ཕྱིའི་རྒྱལ་ཁབ་ཀྱི་ཇུས་གཏོགས་བྱས་ནས་སྐད་ཆ་དྲིས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་རྩ་བ་ཉིད་ནས་ཁོ་རང་ང་ལ་དྲི་བ་དྲིས་མ་རུང་། དེ་ལན་དེ་ངས་རྒྱག་ཐུབ་ཀྱི་མ་རེད། དེ་ལན་དེ་ངས་རྒྱབ་ན་འགྲིག་གི་ཡོད་མ་རེད། དེ་ད་ག་མ་ང་རང་ཚོ་དཔེར་ན་ཅིག་མི་དཀྱུས་མ་གཅིག་གིས་དཔེར་ན་ཡང་སྲིད་ཀྱང་མི་དཀྱུས་མ་གཅིག་ག་དུས་སྐྱེ་གི་རེད་ག་དུས་འགྲོ་གི་རེད་དེ་མ་རེད། ང་ཚོ་སངས་རྒྱས་དངོས་གནས་ཁོ་རང་དོན་ལ་དངོས་གནས་སངས་རྒྱས་ཡིན་པ་ཅིག་ལ་རེད་བ། ཡིན་ན་ཡང་དཔེར་ན་ཤུགས་ལ་དཔེར་ན་གདུལ་བྱ་སེམས་ཅན་རྣམས་ཀྱི་འགྲོ་དོན་མཛད་པར་བྱ་བའི་ཆེད་དུ་ཕེབས་པའི་སྐྱེས་བུ་ཁྱད་པར་ཅན་གྱི་སྐོར་ལ་དཔེར་ན་ང་ཚོ་གི་འགྲེལ་བཤད་རྒྱག་དེ་ང་ཚོ་སོ་སོ་སྐྱེ་བོ་བློའི་སྤྱོད་ཡུལ་ལས་འདས་པ་རེད། དེ་སོང་ང་ཚོ་དེ་ལ་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། འོ་དེ་འདྲ་ཅིག་ལ་མར་ལན་རྒྱག་དགོས་རེད། དེ་སོང་ན་ཅིག་ཁོ་རང་དཔེར་ན་ཅིག་སྡུག་སྐད་རྒྱག་དགོས་ཡོད་མ་རེད། སྐྱབས་མགོན་ཆེ་དགུང་ལོ་བགྲེས་པོ་ཕེབས་ཚར་རེད། དེ་ནས་ད་ལྟ་དཔེར་ན་ཅིག་ལག་རྒྱུག་བསྣམས་ནས་ཕེབས། འཁར་རྒྱུག་བསྣམས་ནས་ཕེབས་ཀྱི་ཡོད་ལ། ད་མི་དེ་ཚོས་ཅིག་ཡར་མར་སྐྱོར་དགོས་ཀྱི་ཡོད་ལ། དེ་འདྲ་དེ་ད་ལྟ་ཝིལ་ཅེར་ནང་ཕེབས་དགོས་ལ་འདུག་ཨ། ད་ལྟ་རོལ་སི་ཊུལ་དེ་འདྲ་རྩ་བ་ཉིད་ནས་ཁོ་རང་གསུང་རྒྱུ་ཡོད་མ་རེད། ད་ཇོ་རིན་པོ་ལབ་རྒྱུ་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་དེ་འདྲ་ལབ་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་སྤེན་པ་ཚེ་རིང་ལ་སྐྱོན་བརྗོད་མ་བྱེད་རང་བྱེད་རེད། ད་མི་ངན་དེའི་ཁ་ནས་པར་ཚིག་ཡག་ཅིག་ཐོན་མི་འདུག་ཨ། བཀྲ་ཤིས་པ་དང་དོན་འགྲུབ་པ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་སྐྱ་བོ་མི། ཅེས་སྐྱ་བོ་མི་ནག་དེ་ཚོ་དཔེར་ན་ཅིག་སོ་སོ་སྐྱེ་བོ་དངོས་གནས་ཁོ་ར་ད་ཅིག་ཁམས་གསུམ་འཁོར་བ་འདིར་དངོས་གནས་ཅིག་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་སྐྱེས་པའི་དཔེར་ན་སོ་སོ་སྐྱེ་བོ་ཡིན་པ་ནང་བཞིན་འགྲེལ་བཤད་རྒྱག་གི་འདུག་བ། ད་དེ་འགྲེལ་བཤད་རྒྱག་རྩ་བ་ཉིད་ནས་ཁོ་ར་མ་རེད་བ། དེ་འདྲའི་འགྲེལ་བཤད་རྒྱག་རྒྱུ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་དྲི་བ་སུས་དྲིས་པ་ཡིན་ན་རྩ་བ་ཉིད་ནས་ལན་རྒྱག་རྒྱུ་མ་རེད། ད་དྲི་བ་དེ་ང་ལ་དྲིས་མ་ཡོང་རོགས་བྱས། དེ་དྲི་བ་དེ་ང་ཚོ་གི་ངོས་ནས་ལན་རྒྱག་མི་ཐུབ་རེད། ང་ཚོ་ལན་རྒྱག་ཆོག་གི་ཡོད་མ་རེད། དེ་ལན་རྒྱག་ཡ་ང་ཚོ་ཐོབ་ཐང་ཡོད་མ་རེད། དེ་ག་ཚོད་ད་ག་མ་ག་མི་དཀྱུས་མ་གཅིག་གིས་དཔེར་ན་ཅིག་ག་དུས་སྐྱེ་གི་རེད། ག་དུས་འདི་བྱེད་ཀྱི་རེད་ཟེར་ལབ་གི་མ་རེད། ང་ཚོ་སངས་རྒྱས་དཔེར་ན་ང་ཚོ་སོ་སོ་སྐྱེ་བོ་གཅིག་གིས་སངས་རྒྱས་ག་དུས་བྱོན་གི་ཡོད་མེད། སངས་རྒྱས་ཀྱི་དཔེར་ན་མཛད་པ་འཕྲིན་ལས་ག་འདྲ་ཡིན་པ་དེ་ང་ཚོ་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། འོ་དེ་འདྲ་ཅིག་ཤེས་དགོས་ཀྱི་རེད། དེ་བྱས་ཙང་ཁོ་ད་སྤེན་པ་ཚེ་རིང་ལ་དྲི་བ་འདྲ་ལ་མང་པོ་བྱས་བཞག་དེ་ད་ལྟ་ངས་འཇོན་མིན་དེ་ཡང་མར་ཀློག་བྱས་ནས་ཁོས་དེ་འདྲའི་འདྲ་བོ་ཅིག་བྲིས་འདུག་བ། དེ་ངས་ལན་རྒྱག་སྟངས་དེ་རྩ་བ་ཉིད་ནས་ཁོ་རང་སྣང་བ་འགྲོ་མ་སོང་བ། སྐྱབས་མགོན་རིན་པོ་ཆེ་ང་ཚོ་སོ་སོ་སྐྱེ་བོ་ལ་དཔེར་ན་ཅིག་སྐྱ་བོ་མི་ནག་ལ་འགྲེལ་བ་རྒྱག་སྟངས་བྱས་དཔེར་ན་འགྲེལ་བཤད་རྒྱག་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་འདྲ་འགྲེལ་བཤད་རྒྱག་རྒྱུ་ཡོད་མ་རེད། དེ་འདྲ་འགྲེལ་བཤད་རྒྱག་པ་ན་སོ་སོ་སྐྱེ་བོ་དང་དངོས་གནས་ཁོ་རང་ཅིག་ཡང་ས་ཐོབ་འཕགས་པ་གཉིས་ཁྱོན་ནས་ཁྱད་པར་མེད་པ་ཆགས་འགྲོ་གི་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་དཔེར་ན་ས་11་ལས་འདས་པའི་བྱང་ཆུབ་སེམས་དཔའི་དཔེར་ན་ད་ཅིག་ཚུལ་དུ་བསྟན་པ་དངོས་གནས་ཁོ་རང་ཅིག་དེ་འདྲའི་གི་དཔེར་ན་ཅིག་ཧ་ལས་ཀྱི་དཔེར་ན་སྐྱེས་བུ་ཁྱད་པར་ཅན་ཅིག་ལ་སྐྱ་བོ་མི་ནག་དཔེར་ན་ཅིག་ང་རང་ཚོ་ཁམས་གསུམ་འཁོར་བ་འདི་འདོད་ཆགས་དང་ཞེ་སྡང་དང་གཏི་མུག་ང་རྒྱལ་གྱི་དཔེར་ན་དབང་དུ་སྐྱེས་ཆོག་གི་དེ་ཚོ་ལ་འགྲེལ་བཤད་རྒྱག་སྟངས་ནང་བཞིན་རྒྱག་པ་ཡིན་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ང་རང་འདྲ་བོ་ཆ་བཞག་པ་ན་ད་སྐྱབས་མགོན་རིན་པོ་ཆེ་དཔེར་ན་དགུང་ལོ་བགྲེས་པོ་ཕེབས་ཡ་ད་ཅིག་ང་རང་ཚོ་དཔེར་ན་ད་བལྟས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་མདོག་ཁ་པོ་དེ་ཚོ་ཚང་མ་མཛད་པ་འཕྲིན་ལས་ངེས་པ་ཅིག་སངས་རྒྱས་ཀྱི་མཛད་པ་ཡིན་པ། དེ་ཡང་གདུལ་བྱ་སེམས་ཅན་རྣམས་ཀྱི་དཔེར་ན་ཅིག་སྡུད་པར་བྱ་བའི་ཆེད་དུ། རོ། འཇིག་རྟེན་གྱི་ཁམས་འདིར་སྐྱེ་ཕྱིན་ཆད་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་ཡ་ཡོད་མ་རེད། འོ་དེ་འདྲ་ཅིག་བསྟན་པར་བྱ་བའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་དཔེར་ན་བགྲེས་པོའི་ཚུལ་བསྟན་ཡ་དང་ཅེས་ཕྱག་ལ་དཔེར་ན་ཕྱག་རྒྱུན་གནང་ཡ་དེ་ཚོ་ང་རང་ཚོ་སོ་སོ་སྐྱེ་བོ་ལ་དཔེར་ན་ཅིག་འགྲོ་མ་ཐུབ་པ་དབང་པོ་དེ་ཚོ་དཔེར་ན་ད་ཅིག་ང་རང་ཚོ་དང་པོ་དཔེར་ན་སྐྱེ་བའི་སྐབས་སུ་ཡིན་ན་དཔེར་ན་ས་ཆུ་མེ་རླུང་འབྱུང་བ་བཞི་དཔེར་ན་རོ། འབྱུང་བ་བཞི་གྲུབ་པ་རེད། ད་ང་ཚོ་ཤི་བའི་སྐབས་སུ་ན་དཔེར་ན་འབྱུང་བ་བཞི་དེ་འགག་ནས་དཔེར་ན་ད་ཅིག་ཤི་དགོས་པའི་སྐབས་སུ་རོ། དེ་ནས་ང་ཚོ་ད་དབང་པོ་རེ་རེ་ཉམས་འགྲོ་བའི་སྐབས་སུ་དེ་ནས་ཅིག་ནུས་པ་ཆུང་རུ་ཆུང་རུ་འགྲོ་ཡ་ཆོད་ལ། སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་རྩ་བ་ཉིད་ནས་ཁོ་རང་འགྲེལ་བཤད་རྒྱག་ཡ་མ་རེད། རྩ་བ་ཉིད་ནས་འགྲེལ་བཤད་རྒྱག་ཡ་མ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ཅིག་ད་ཉུང་ཤས་ཡོད་རེད། དེ་ང་ཚོ་གི་ཞབས་བརྟན་བྱེད་དགོས་ལ་ཅིག་དེ་ཚོ་རྩ་བ་ཉིད་ནས་ཁོ་རང་ཅིག་སྐད་ཆ་བཤད་སྟངས་ཁོ་རང་ཁྱོན་ནས་ཁོ་རང་ཅིག་ཆོས་ཀྱི་ཐོག་ལ་བྱེད་པ་རྦད་ཁོ་རང་རྒྱས་པ་རེད། སྐྱབས་མགོན་རིན་པོ་ཆེ་ལ་ང་རང་ཚོ་གི་དངོས་གནས་ཅིག་ལྟ་སྟངས་དང་སྐྱབས་མགོན་རིན་པོ་ཆེ་སྐོར་ལ་ང་རང་ཚོ་བསམ་བློ་བཏང་ཕྱོགས་དེ་སོ་སོ་སྐྱེ་བོ་ནང་བཞིན་བསམ་བློ་ཁོ་རང་བཏང་རྒྱུ་ཡོད་མ་རེད། དེ་ལ་ང་ཚོ་སེམས་ཁྲལ་ཁོ་རང་བྱེད་དགོས་ཡ་ཁོ་ཡོད་མ་རེད། རྫོགས་པའི་སངས་རྒྱས་ཁོ་ན་སྐྱབས་མགོན་རིན་པོ་ཆེ་ལ་མངོན་ཤེས་ཡོད་རེད། ཁོང་གིས་མཁྱེན་གྱི་ཡོད་རེད། ཡུན་རིང་པོ་ག་ཚད་བཞུགས་དགོས་ས་རེད། ང་ཚོ་ཅིག་རོ། སངས་རྒྱས་ཀྱི་བར་ན་ཅིག་རོ། བསྟན་འཛིན་གྱི་སྐྱེས་བུ་དེ་ཚོ་དཔེར་ན་ཡུན་རིང་ལོ་ག་ཚད་ཅིག་དཔེར་ན་བཞུགས་མ་བཞུགས་དེ་ང་རང་ཚོ་གདུལ་བྱ་རྣམས་ཀྱི་རོ། དབང་པོ་དང་ཁམས་དང་བསམ་པ་དང་དེ་ཚོ་ལ་རག་ལས་ཀྱི་ཡོད་རེད་མ་གཏོགས། ང་ཚོ་སོ་སོ་སྐྱེ་བོའི་གི་དཔེར་ན་ཅིག་སངས་རྒྱས་ཡོང་སྐོར་ཅིག་ཉུང་ཤས་གནས་སྐོར་ང་ཚོ་གི་ཅིག་ཞབས་བརྟན་ཅིག་སྒྲུབ་ཟེར། དེའི་ཐོག་ལ་འདི་འདྲ་བྱེད་ཡ་ཁོ་རང་ཡོད་ཁོ་རང་མ་རེད། ང་ཚོར་ག་རེ་ནུས་པ་ཡོད་རེད་དེ་བྱེད་ཡ་གི། དེ་སོང་དེ་རྩ་བ་ཉིད་དུ་ཁོ་རང་འགྲེལ་བཤད་རྒྱག་རྒྱུ་མ་རེད། དེ་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད་དེ། དེ་ནོར་འཁྲུལ་ཆེན་པོ་རེད། དེ་ནོར་འཁྲུལ་ཆེན་པོ་ཡིན་དགོས་པའི་རྒྱུ་མཚན་ག་ལ། ད་ལྟ་ང་ཚོ་དཔེར་ན་ཡང་མ་གཅིག་གསར་ཤོག་དེ་ཚོ་དཔེར་ན་ལོ་ཚགས་ཤོག་སྟེར་མཁན་འདུག་བ། ཁ་ཤས་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་སྐོར་ལ་ཡག་པོ་ཤེས་དགོས་དང་། ཆོས་སྐོར་ལ་ཡག་པོ་ཤེས་ཀྱི་ཡོད་པའི་དབང་དུ་བྱས་པ་ན། ད་ཁ་ཤས་ལ་ནི་ཁོང་ཚོས་སྤྱན་རས་གཟིགས་པ་དཔེར་ན་ཅིག Buddha of Compassion ལབ་འདུག་དེ་ནི་སྤྱན་རས་གཟིགས་ལབ་མཁན་དེ་ས་11ལ་གནས་པའི་བྱང་ཆུབ་སེམས་དཔའི་དངོས་གནས་ཁོ་ར་ད་ཅི་ཡ་སྐད་ཅིག་ཐ་མ་རྫོགས་པའི་སངས་རྒྱས་དཔེར་ན། རྫོགས་པའི་སངས་རྒྱས་རུང་གི་སྐྱེས་བུ་ཁྱད་པར་ཅན་ལ་ད་ངོས་འཛིན་བྱེད་དགོས་ཡོད་རེད། ད་ད་ལྟ་སྲིད་སྐྱོང་གི་འགྲེལ་བཤད་རྒྱབ་སྟངས་བྱས་པ་ན། པི་རེ་སི་ཌེན་ཊི་གི་ཁ་ལ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཕེབས་རེད། ཕྱག་ལ་ཕྱག་རྒྱུ་བསྣམས་དགོས་པ་གཅིག་དང་གཅིག་མི་དེ་ཚོ་སྤོ་ར་གི་དཔེར་ན་ཅིག་ཡར་མར་ཕེབས་པའི་སྐབས་སུ་ན་ཅིག་སྐྱོར་དགོས་ཡ་དང་རོ་བ། དེ་འདྲ་བྱས་པའི་སྐབས་སུ་ད་དངོས་གནས་ཁོ་ར་ཅིག་ས་11ལ་གནས་པའི་བྱང་ཆུབ་སེམས་དཔའ་དེ་རེད་མི་འདུག་ད་ཁམས་གསུམ་འཁོར་བ་འདི་རུ་དངོས་གནས་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དཔེར་ན་རོ་བ། ཅིག་དབང་མེད་དུ་སྐྱེས་པའི་དཔེར་ན་སོ་སོ་སྐྱེ་བོ་དང་དཔེར་ན་འདྲ་བོ་རེད་འདུག་བསམ་བསམ་དེ་བསམ་བློ་འཁོར་མི་སྲིད་པ་མ་རེད་བ། དེ་ཚོ་ཕར་བསམ་བློ་བཏང་བ་ད། ད་སྤྱིར་བཏང་ཁག་ཡོད་མ་རེད། ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་སྐར་མ་5ཅིག་མེད་རེད་བ། ཆོས་སྐོར་ལ་གོ་རྟོགས་དང་ཤེས་རྟོགས་མེད་པའི་སྐབས་སུ་ཡིན་ན། དེ་ནས་ད་ཆོས་ཕྱོགས་དང་ག་རེ་འགལ་གྱི་ཡོད་མེད་དེ་ཧ་གོ་མ་རེད། ད་ང་ཚོ་འདྲ་བོ་ཆ་བཞག་པ་ན་དངོས་གནས་ཁོ་ར་ཅིག་སྐྱབས་མགོན་རིན་པོ་ཆེ་དཔེར་ན། ཡུན་རིང་ལོ་དཔེར་ན་སྐུ་ཚེ་ག་ཚད་བརྟན་མ་ཚད་ག་ཚད་བཞུགས་མ་བཞུགས་དེ། ང་རང་ཚོ་གདུལ་བྱ་སེམས་ཅན་རྣམས་ཀྱི་དངོས་གནས་ཁོ་རང་བསོད་བདེ་བསོད་ནམས། གདུལ་བྱ་སེམས་ཅན་རྣམས་ཀྱི་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ཁམས་དང་དབང་པོ་དང་བསམ་པ་དང་རོ་བ། བསོད་ནམས་ལ་རག་ལས་ཡོད་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཁོ་རང་ཅིག་ཁོང་གསུངས་ཚར་བ། ང་དཔེར་ན་ཅིག་དགུང་ལོ་113བར་དུ་བཞུགས་ཀྱི་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གསུངས་ཚར་དུས་སྤེན་པ་ཚེ་རིང་ལན་རྒྱག་དགོས་ཡ་ཡོད་མ་རེད། ཅིག་དེ་ལ་ཁོ་རང་ཇུས་གཏོགས་ཁོ་རང་ཡོད་མ་རེད། དེ་ལ་ཁྱོན་ནས་ལན་རྒྱག་དགོས་ཡ་ཡོད་མ་རེད། དེ་ཚོ་ངས་ལན་རྒྱག་ཐུབ་ཀྱི་མ་རེད། ཁྱོད་རང་གིས་ད་ལྟ་དྲི་བ་དྲིས་ཡ་དེ་ང་ཚོ་སངས་རྒྱས་སྐོར་ལ་དྲི་བ་དྲིས་དང་། ད་ཁྱོད་རང་ཚོ་འདྲ་བོ་ཆ་བཞག་པ་ན་ཅིག་སྐྱབས་མགོན་རིན་པོ་ཆེ་ར་དཔེར་ན་ཏཱ་ལའི་བླ་མ་ལབ་དུས་ཅིག་ད་དེ་ཡང་འཇིག་རྟེན་གྱི་ཁམས་དེ་དཔེར་ན་གང་ཟག་ཁྱད་པར་ཅན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱི་རེད། ང་ཚོ་དངོས་གནས་ཁོ་རང་ཆོས་ཀྱི་རེད་བ། དེས་ན་ནང་པ་སངས་རྒྱས་ཀྱི་དཔེར་ན་རྗེས་འབྲང་བ། སྐྱབས་མགོན་རིན་པོ་ཆེ་ལ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཅིག་རེད་བ། དེ་བཞག་པ་ན་དཔེར་ན་ས་11ལ་གནས་པའི་བྱང་ཆུབ་སེམས་དཔའ་དངོས་གནས་ཁོ་རང་ད་ཅིག་སྐད་ཅིག་ཐ་མ་ལ་སངས་རྒྱས་རུང་གི་དཔེར་ན་སྐྱེས་བུ་ཁྱད་པར་ཅན་གྱུར་བ། དེའི་སྐོར་ལ་ཁྱོད་རང་ང་ལ་དཔེར་ན་ཡང་སྲིད་སྐོར་ལ་དྲི་བ་དྲིས་པ་ཡིན་ན་དེའི་སྔོན་ལ་ལན་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མ་རེད། ང་སོ་སོ་སྐྱེ་བོ་དཔེར་ན་སྐྱབས་མགོན་རིན་པོ་ཆེ་ག་དུས་དཔེར་ན་ཡང་སྲིད་དེ་ག་དུས་དཔེར་ན་ད་ཅིག་ངོས་འཛིན་བྱེད་དགོས་ཡོད་མེད། སྐྱབས་མགོན་རིན་པོ་ཆེ་ག་ཚོད་བར་དུ་བཞུགས་ཀྱི་ལབ་ཁྱོད་རང་དེ་ངས་རྩ་བ་ཉིད་ནས་ཁོ་རང་ངའི་བསམ་བརྗོད་ལས་འདས་པ་རེད་ཟེར་ལབ་དགོས་རེད་མ་གཏོགས་དེའི་སྐོར་ལ་ཁོ་བཤད་དགོས་ཡ་ཁྱོན་ནས་ཡོད་མ་རེད། ཨོ་དེ་འདྲ་འདྲ་བོ་ཅིག་ཁ་སང་དྲི་བ་དྲིས་ནས་ཁོས་ལན་དེ་འདྲ་རྒྱག་འདུག་བ། ད་དེ་ལས་ངས་ཁྱོད་རང་མོ་སྐྱོན་བརྗོད་མ་བྱེད་རང་བྱེད་ཁེལ་སོང་ཡང་བྱས་ན་ང་རང་ཚོ་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ཡིན་ན་དངོས་གནས་ཅིག་བསམ་བློ་བཏང་སྟངས་དེ་ཡོད་ར། དེ་ངེས་པར་དུ་ང་ཚོ་འདི་ཧ་གོ་བྱེད་དགོས་རེད་ད། དེ་ངེས་པར་དུ་ཧ་གོ་བྱེད་དགོས་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་ལ་ང་རང་ཚོ་དཔེར་ན་སོ་སོ་སྐྱེ་བོ་ནང་བཞིན་གྱི་དཔེར་ན་འདུ་ཤེས་བཞག་རྒྱུ་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་དཔེར་ན་ད་མཐོང་བའི་སྐབས་སུ་ང་ཚོ་སོ་སོ་སྐྱེ་བོའི་གི་མཐོང་ཡུལ་ལ་དགུང་ལོ་བགྲེས་པོ་ཞེ་པོ་ཅིག་མཐོང་དགོས། ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཅིག་ཕྱག་ལ་དཔེར་ན་ཕྱག་རྒྱུ་གནང་བ་དང་ཅིག་ཡར་མར་མི་དེ་ཚོ་དཔེར་ན་སྐྱོར་དགོས་པ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་པ་ཅིག་ང་ཚོ་ངོས་འཛིན་བྱེད་དགོས་རེད། དེ་འདྲའི་ངོས་འཛིན་མ་བྱས་པ་ན་སྤྱན་རས་གཟིགས་པ་དཔེར་ན་ཅིག་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལ་སྤྱན་རས་གཟིགས་ཀྱི་དཔེར་ན་ང་ཚོ་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ནི་ང་ཚོ་གི་དཔེར་ན་སེམས་གཏིང་ནས་ཁོ་ན་དེ་ལ་ཆ་འཇོག་བྱེད་ཀྱི་མེད་པ་བསྟན་དགོས་རེད། སྤྱན་རས་གཟིགས་ཀྱི་དཔེར་ན་ཡིན་དུས་དེ་ནི་སྤྱན་རས་གཟིགས་ལ་འཕགས་པའི་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ལབ་རེད་བ། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡི་དཔེར་ན་དེ་ཡང་ཅིག་བདག་འཛིན་ལྷན་སྐྱེས་དང་བཅས་པའི་དཔེར་ན་བདག་འཛིན་ལྷན་སྐྱེས་དང་བཅས་པ་སྤངས་ཟིན་པའི་སྐབས་སུ་འཁོར་བ་ལ་དཔེར་ན་ཅིག་དབང་མེད་དུ་སྐྱེས་པའི་དཔེར་ན་རྒྱུ་སྦྱོར་བ་དེ་ཆད་ཚར་བ་རེད། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འཁོར་བ་ལ་དབང་མེད་དུ་སྐྱེ་བའི་རྒྱུ་མེད་པ་ཡིན་ན། དེ་ང་ཚོ་སྤྱན་རས་གཟིགས་ལབ་དུས་དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན་ས་11ལ་གནས་པའི་བྱང་ཆུབ་སེམས་དཔའ་དཔེར་ན་སྐད་ཅིག་ཐ་མ་ལ་རྫོགས་པའི་སངས་རྒྱས་རུང་གི་སྐྱེས་བུ་ཁྱད་པར་ཅན་ཅིག་ལ་སྤེན་པ་ཚེ་རིང་གིས་སོ་སོ་སྐྱེ་བོ་ནང་བཞིན་འགྲེལ་བཤད་རྒྱག་ཡ་དེ་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད་དེ། ད་སྤྱིར་བཏང་ནས་སྤེན་པ་ཚེ་རིང་ཁག་ཡོད་མ་རེད། ཆོས་སྐོར་ལ་གོ་རྟོགས་དང་ཤེས་རྟོགས་མེད་པའི་སྐབས་སུ་ཁོ་རང་ཁ་ནས་ག་རེ་ཐོན་ན་བསམ་བློ། དངོས་གནས་བྱས་པ་ན་ད་ཅི་ཁོ་རང་གིས་ཧ་གོ་གི་མེད་ན། ང་ཚོ་དངོས་གནས་ཁོ་རང་བླ་མ་དང་མཁན་པོ་དང་དགེ་བའི་བཤེས་གཉེན་དེ་ཚོ་ལ་དྲི་བ་དྲིས། ད་ང་ཡར་མར་ཆོས་ལུགས་དེ་ཡར་མར་ཞེ་པོ་འགྲོ་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་སྐོར་ལ་དྲི་བ་དྲི་མཁན་དེ་འདྲ་འགྲོ་མང་པོ་ཞིག་སླེབས་ཀྱི་རེད། ད་གི་ལན་ག་རེ་རྒྱག་དགོས་ཟེར་ན། དེ་དངོས་གནས་ཁོ་རང་ཆོས་རེད་བ། ཆོས་སྐོར་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན། ཁོང་རྣམ་པས་དེ་ནས་ཀྱང་སྤེན་པ་ཚེ་རིང་འདི་འདྲའི་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་དོན་ལ་རྫོགས་པའི་སངས་རྒྱས་དངོས་གནས་ཁོ་རང་ཅིག་རེད་བ། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་རེད། དེ་ནས་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་ལ་དྲི་བ་དྲིས་པའི་སྐབས་སུ་དེ་ལ་ངས་ལན་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མ་རེད། ཁྱོད་རང་གིས་དྲི་བ་དྲི་ཡ་ཟེར་བ་ར་དེ་དྲི་བ་དྲི་ས་དེ་ནོར་བ་རེད། ཁྱོད་རང་སུའི་སྐོར་ལ་དྲི་དགོས་ལབ་དུས་སངས་རྒྱས་ཀྱི་སྐོར་ལ་དྲི་བ་དྲི་དགོས་རེད། ང་སོ་སོ་སྐྱེ་བོ་གཅིག་གིས་སངས་རྒྱས་དཔེར་ན་ཅིག་ཡང་སྲིད་ག་དུས་ཕེབས་ཀྱི་ལབ་ཡ་ཅིག་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ག་དུས་བསྟན་གྱི་ལབ་ཡ་ཅིག་ར་དེ་ངས་བསམ་པ་དང་བརྗོད་པ་བསམ་བརྗོད་ལས་འདས་པ་རེད་ཟེར་ནས་ལན་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་དངོས་གནས་ཅིག་སྤྱན་རས་གཟིགས་པ་དཔེར་ན་བསྟན་འཛིན་རྒྱ་མཚོ་ལབ་རེད་བ། དེ་ས་11ལ་གནས་པའི་བྱང་ཆུབ་སེམས་དཔའ་རེད། ས་11ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འཁོར་བ་ལས་སྐྱེ་ཡ་གི་རེད་བ། དཔེར་ན་འཕགས་པའི་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས། སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པའི་སྐབས་སུ་ད་ལྟ་དཔེར་ན་ང་རང་ཚོ་མཐོང་སྣང་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ང་རང་ཚོ་གི་དཔེར་ན་སོ་སོ་སྐྱེ་བོ་གི་མཐོང་ཡུལ་ལ་སྐྱབས་མགོན་རིན་པོ་ཆེ་ཕྱག་ལ་དཔེར་ན་ཅིག་ཕྱག་རྒྱུག་བསྣམས་བསྡད་པ་ཅིག་དང་མི་དེ་ཚོ་གི་དཔེར་ན་ཅིག་སྐྱོར་ནས་ཕེབས་མ་ཐུབ་པ་འདྲ་པོ་ཅིག་དེ་ང་རང་ཚོ་གི་མཐོང་ཡུལ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་པ་རེད། སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་ཡིན་དགོས་པའི་རྒྱུ་མཚན་ག་རེ་འདུག་སྤྱིར་བཏང་ཁོ་རང་གདུལ་བྱ་སེམས་ཅན་རྣམས། ཁམས་གསུམ་འཁོར་བ་འདིར་སྐྱེས་ཕྱིན་ཆད་རོ། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་སྡུག་བསྔལ་ལས་ཐར་ཡ་ཡོད་མ་རེད་ཞེས་བསྟན་པར་བྱ་བའི་ཆེད་དུ། དཔེར་ན་སངས་རྒྱས་ཀྱི་དཔེར་ན་མཛད་པ་དཔེར་ན་མཛད་པ་12ཀྱི་དཔེར་ན་ཚུལ་བསྟན་པ་རོ། དེའི་སྐབས་སུ་དཔེར་ན་རྫོགས་པའི་སངས་རྒྱས་ཀྱི་རོ། དཔེར་ན། སྐྱེ་བ། རྒ་བ། ན་བ། འཆི་བ། རོ། དེ་ཚོ་ཚང་མ་དཔེར་ན་མཛད་པ་འཕྲིན་ལས་དཔེར་ན་བསྟན་པ་རོ། ད་དེའི་སྐབས་སུ་ག་ལས་སངས་རྒྱས་ལ་སྐྱེ་རྒ་ན་འཆི་ཡོད་ཞེས་པའི་དོན་མ་རེད། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ང་རང་ཚོ་སོ་སོ་སྐྱེ་བོ་ནང་བཞིན་རོ། ང་རང་ཚོ་གི་དཔེར་ན་སེམས་རྒྱུད་དེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ང་རྒྱལ་གྱི་དཔེར་ན་རོ། དཔེར་ན་ཅི། དབང་དུ་ཕྱིན་པ། དེ་འདྲ་ཅིག་ལ་འགྲེལ་བཤད་རྒྱག་སྟངས་རྩ་བ་ཉིད་ནས་རྒྱག་ཡ་མ་རེད། དེ་ནང་བཞིན་གྱི་དཔེར་ན་སངས་རྒྱས་ཀྱི་དཔེར་ན་མཛད་པ་འཕྲིན་ལས་བསྟན་པའི་སྐབས་སུ་དེ་ལ་ང་རང་ཚོ་དངོས་གནས་ཁོ་ར་ད་ཅིག་རོ་བ་ད་དད་པ་བྱས་ནས་དངོས་གནས་ཁོ་ར་ད་དེ་སྐྱབས་མགོན་རིན་པོ་ཆེ་གི་ཆོས་བསྟན་དགོས་ར་ད། བླ་མེད་ཀྱི་དཔེར་ན་ཆོས་བསྟན་པའི་སྐབས་སུ་ཡིན་གཅིག་མིན་གཅིག་ངག་དང་བཅས་པའི་སྒོ་ནས་ཆོས་བསྟན་ག་ཡོད་མ་རེད། བླ་མེད་ཀྱི་ཆོས་བསྟན་ཚེ་སྐུ་དང་གསུང་དང་རོ། སྐུ་གསུང་ཐུགས་ཀྱི་དཔེར་ན་ཆོས་བསྟན་དགོས། དེ་སོང་ན་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་བྱེད་པའི་སྐབས་སུ་ད་དེ་མཛད་པ་འཕྲིན་ལས་རེད་ཤག་དངོས་གནས་ཁོ་ར། ད་དེ་གི་སོ་སོ་གི་དཔེར་ན་ཅིག་རོ། དཔེར་ན་ཅིག་སྐྱེས་བུ་ཁྱད་པར་ཅན་རྣམས་ཀྱི་དཔེར་ན་མཛད་པ་འཕྲིན་ལས་དེ་བསྟན་པའི་སྐབས་སུ་ང་རང་ཚོ་ལ་ག་རེ་ཕན་ཐོགས་ཡོད་ལབ་དུས་ང་རང་ཚོ་སེམས་རྒྱུད་དེ་ཚོ་དཔེར་ན་ཅིག་རོ། འགྱུར་བ་འགྲོ་ཡ། ཨོ་ད་སྔ་ཕྱི་མེད་པ་ང་ཚོ་དཔེར་ན་ཤི་དགོས་འདུག་ད། ད་ཤི་བའི་སྐབས་སུ་དངོས་གནས་ཁོ་ར་ཅིག་སྐྱེ་བ་སྔ་ཕྱི་ལ་ཉེ་དེ་ཁས་ལེན་དགོས་འདུག་ལས་རྒྱུ་འབྲས་དེ་སྲུང་དགོས་འདུག་མ་གཏོགས་རོ། དེ་འདྲའི་གི་དཔེར་ན་ད་ཅི། སྤྱན་རས་གཟིགས་པ་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ཁོང་རྣམ་པ་ལ་དངོས་གནས་སྐྱེ་བ་དང་རྒ་བ་འདུག་ད་ཁོང་གིས་འདི་འདྲ་ཟེར་མ་མཛད་པ་འཕྲིན་ལས་མཛད་པ་བསྟན་དགོས་ར། མཛད་པ་བསྟན་དགོས་ར། མཛད་པ་བསྟན་དགོས་པའི་རྒྱུ་མཚན་ག་རེ། རྟག་གཅིག་རང་དབང་ཅན་ལ་དང་རྟག་པ་དང་བརྟན་པ་ཅན་གྱི་སྒོ་ནས་ཆོས་ཡོད་མ་རེད་ལབ་དང་རོ། ད་ང་རང་ཚོ་དངོས་གནས་ཁོ་རང་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དབང་དུ་བྱས་པ་ན་ད་ཆོས་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཞེ་དྲག་མེད་པ་ཡིན་ན་ད་ངས་དེའི་སྐབས་སུ་དཔེར་ན་ཅིག་ཟབ་པ་དང་རྒྱ་ཆེ་བ་དཔེར་ན་དབང་དུ་བཤད་པ་ན་ཁྱོད་ཚོ་གོ་རྟོགས་དང་དཔེར་ན་ཏོག་ད་དཀའ་ལས་ཁག་པོ་རེད་དེ། ཡིན་ན་ང་རང་ཚོ་དཔེར་ན་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དབང་དུ་བྱས་ན་རོ། རྟག་པ་དང་བརྟན་པ་ཟེར་ན། འདུག་བ། རྟག་པ་དང་བརྟན་པ་རྩ་བ་ཉིད་ནས་ཁོ་ར་ཡོད་མ་རེད། རྟག་བརྟན་མེད་པ་འཁོར་བའི་མཚན་ཉིད་ལ་དང་རྟག་པ་དང་བརྟན་པ་ཁྱོན་ནས་ཡོད་མ་རེད་ཟེར་ལ། དེ་དོན་དག་ང་ཚོས་ཁོ་ར་ག་དུས་ནས་ཤེས་ཀྱི་རེད་བ། དེ་འདྲའི་ཅིག་བསྟན་པར་བྱ་བའི་ཆེད་དུ། ད་ཁྱོད་རང་ཚོ་དཔེར་ན་ཅིག་ཁམས་གསུམ་འཁོར་བ་འདིར་སྐྱེས་པའི་དཔེར་ན་གདུལ་བྱ་སེམས་ཅན་ཡིན་དུས་ཁྱོད་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་དཔེར་ན་ད་ཐར་མི་ཐུབ། སྔ་ཕྱི་མེད་པར་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དེ་ངེས་པར་དུ་རེད་བ། དེ་ལ་འགྲོ་དགོས་རེད་ད་ཟེར་དུས་དེ་ནི་འཕགས་པའི་གི་དངོས་གནས་ཁོ་རང་མཛད་པ་འཕྲིན་ལས་དང་མཛད་པ་བསྟན་དགོས་རེད་བ། དེ་ད་སྤེན་པ་ཚེ་རིང་ཧ་གོ་མ་རེད། སྙིང་རྗེ་ཁ་ཡོད་མ་རེད། ད་ཆོས་ཕྱོགས་ཐོག་ལ་ཡིན་ན་ཡང་ཅིག་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་ངས་རྩ་བ་ཉིད་ནས་ཁོ་ར་སྤེན་པ་ཚེ་རིང་ཁོ་ར་ག་བ་ལ་ཕྱིན་པ་ཡིན་ན་ཅིག་ཚགས་རྒྱུད་པ་ནས་རེད་བ། གསར་འགོད་པ་དེ་ཚོ་གིས་དྲི་བ་དྲིས་པའི་སྐབས་སུ་དེ་ལ་རྩ་བ་ཉིད་ནས་ལན་མ་བརྒྱབ་ན་ཡག་པོ་འདུག་དེ་མ་གཏོགས་ཅིག་སོ་སོ་སྐྱེ་བོ་ནང་བཞིན་ལན་རྒྱག་སྟངས་ཅིག་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཡོད་ལབ་ཡ་ད་ཅིག་ཕྱག་རྒྱུག་བསྣམས་ནས་ཕེབས་ཡོད་ལབ་མཁན་དང་མི་དེ་ཚོ་དཔེར་ན་སྐྱོར་དགོས་ལབ་མཁན་དེ་ལ་ཅི་ད་ང་ཚོ་འཇར་མན་ནང་བྲིས་ཤག་ངས་ཆ་ཚང་ཀློག་ཡིན་པ། ཀློག་པའི་སྐབས་སུ་ང་བློ་ཁྱོན་ནས་བདེ་མ་སོང་། སྐྱབས་མགོན་རིན་པོ་ཆེ་ལ་ཅིག་ང་རང་ཚོ་སོ་སོ་སྐྱེ་བོ་ནང་བཞིན་གྱི་འགྲེལ་བཤད་རྒྱག་སྟངས་དེ་རྒྱག་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་དངོས་གནས་འགྲིག་གི་ཡོད་མ་རེད། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་སྐྱབས་ཡུལ་ཡིན་ཟེར་ལབ་པ་དེ། དཔེར་ན་སོ་སོ་དཔེར་ན་འཁོར་བ་ལ་མ་ཐར་བ་བཞིན་དུ་དཔེར་ན་ང་ཚོ་གདུལ་བྱ་སེམས་ཅན་དེ་ཚོ་དཔེར་ན་ག་འདྲས་སེ་སྐྱབས་ཐུབ་དགོས་རེད། རེད་བ། སྐྱབས་ཐུབ་ཀྱི་མ་རེད་བ། དེ་ནས་ང་ཚོ་ལ་དཔེར་ན་ཚོས་ཅི། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ང་རང་ཚོ་གི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ང་ཚོ་གི་སྒོ་ནས་བློ་གཏད་སེམས་གཏད་དཔེར་ན་ཅི་ཁ་ཞེ་གཉིས་མེད་ཐོག་ནས་སྤྱན་རས་གཟིགས་ཀྱི་དཔེར་ན་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ང་རང་ཚོ་དངོས་གནས་ཁོ་ར་ཅི་ཡག་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་ར་ཅི་ལུས་ངག་ཡིད་གསུམ་གྱི་དད་པ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་འཁོར་བ་ལས་དངོས་གནས་ཁོ་ར་ད་ཅིག་རེད་བ། འཁོར་བ་ལས་དཔེར་ན་འདྲེན་པར་བྱེད་པའི་དཔེར་ན་ནུས་པ་ཡོད་པ་ཅིག་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ལ། ད་སྐྱབས་མགོན་རིན་པོ་ཆེ་ལ་སྤེན་པ་ཚེ་རིང་ཁོ་རང་གི་འགྲེལ་བཤད་རྒྱབ་སྟངས་ཉིད་ཀྱི་སོ་སོ་སྐྱེ་བོ་ཅིག་གི་འགྲེལ་བཤད་རྒྱབ་སྟངས་རྒྱབ་པ་ཡིན་ན་དེ་ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་ག་འདྲས་སེ་སྐྱོབ་ནུས་ཀྱི་རེད། དེ་ང་ཚོ་སངས་རྒྱས་ཀྱི་ཆོས་ནང་ལ་གསུངས་ཡོད་རེད། སྔོན་མ་དཔེར་ན་ཨ་མ་ཅིག་དེ་ཨ་མ་ལ་ལག་པ་ཁྱོན་ཡོད་མ་རེད། ཨ་མ་ལག་རྡུམ་རེད་སྙིང་རྗེ། ད་ཨ་མ་ལག་རྡུམ་རེད། ཨ་མ་ལ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ད་སོ་སོ་དཔེར་ན་དེ་ཨ་མ་གི་བུ་ཅིག་རེད། བུ་དེ་ཆུ་གིས་ཁྱེར་སོང་རེད། ད་བུ་དེ་ཆུ་གིས་ཁྱེར་འགྲོ་བའི་སྐབས་སུ་ཨ་མ་དེ་དངོས་གནས་ཁོ་ར་ད་ཅི་ཡོད་སོ་སོ་ལ་བུ་རྒྱུད་ལ་བྱམས་དང་བརྩེ་བ་མེད་མཁན་གྱི་ཕ་མ་ཡོད་མ་རེད། ད་བུ་དེ་ངས་སྐྱབས་དགོས་དྲན་པ་རེད། ཡིན་ན་ཡང་བུ་དེ་ལ་སྐྱབས་ལ་ཨ་མ་དེ་ལ་ལག་པ་ཡོད་མ་རེད། ལག་པ་མེད་དུས་ཨ་མས་བུ་དེ་སྐྱབས་མ་ཐུབ་པ་རེད། དེ་ཙང་ད་དེ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་རེད། གལ་སྲིད་ང་ཚོ་སོ་སོ་སྐྱེ་བོ་གི་དཔེར་ན་ཅིག་རེད་བ། འདུ་ཤེས་མ་གཏོགས་མེད་པ་ཡིན་ན་སྤེན་པ་ཚེ་རིང་འགྲེལ་བཤད་རྒྱབ་སྟངས་ནང་བཞིན་ཅིག་དགུང་ལོ་བགྲེས་པོ་ཕེབས་ཡོད་རེད་ཟེར། ཡང་མ་དཔེར་ན་ཅིག་ཕྱག་རྒྱུག་ཕེབས་ནས་ཕེབས་དགོས་ལབ་མཁན་དང་ཅིག་མི་དེ་ཚོ་ཡང་མ་སྐྱོར་ནས་འདི་བྱེད་དགོས་ལབ་རྒྱུ་དེ་འདྲའི་འགྲེལ་བཤད་རྒྱབ་པའི་སྐབས་སུ་རེད་བ། དེ་ང་ཚོ་སོ་སོ་སྐྱེ་བོ་དང་གཅིག་པ་གཅིག་རྐྱང་ཆགས་དགོས་རེད། དེ་ནས་སོ་སོ་སྐྱེ་བོ་སོ་སོ་སྐྱེ་བོ་ག་བ་སྐྱོབ་ནུས་ཀྱི་རེད། སྐྱོབ་ཐུབ་ཀྱི་མ་རེད་བ། རེད་བ། དེ་ནས་ཚོ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་སྔོན་ལ་ཁོ་ར་ཅིག་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་ཟེར་ལབ་རེད་བ། སྐྱབས་གནས་བྱེད་པའི་དོན་ནི་ག་རེ། ནང་པ་སངས་རྒྱས་ཀྱི་དཔེར་ན་སྐྱབས་ཀྱི་གནས་ལབ་དགོས་རྒྱུ་འདི་དེ། རེད་བ། གནས་སྐབས་དཔེར་ན་ཅིག་འཁོར་བ་ལས་དཔེར་ན་སྐྱོབ་པར་བྱེད་པ། མཐར་ཐུག་དཔེར་ན་མངོན་པར་རྫོགས་པའི་བྱང་ཆུབ་ཀྱི་དཔེར་ན་ཅིག་རེད་བ། རྫོགས་པའི་བྱང་ཆུབ་ཀྱི་དཔེར་ན་གོ་འཕང་དཔེར་ན་སྦྱིན་ནུས་པའི་ཨ་ནི་དངོས་གནས་ཁོ་ར་ད་ཅིག་གདུལ་བྱ་དཔེར་ན་སྐྱེས་བུ་ཁྱད་པར་ཅན་ཅིག་ལ་ད་ང་ཚོ་གི་སྐྱབས་ཡུལ་སྐྱབས་གནས་ཟེར་ལབ་མཁན་དེ་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ད། ནང་པ་སངས་རྒྱས་ཀྱི་དབང་དུ་བྱས་པས་ན། སྐྱབས་གནས་ལ་དཔེར་ན་གནས་སྐབས་ཀྱི་སྐྱབས་དང་མཐར་ཐུག་གི་སྐྱབས་གཉིས་ཤེས་དགོས་རེད། གནས་སྐབས་ཀྱི་སྐྱབས་ལབ་མཁན་དེ་སྤྱིར་བཏང་ཁོ་ར་སྐྱབས་ལབ་མཁན་དེ་སོ་སོ་སྐྱེ་བོ་ལ་དཔེར་ན་ཅིག་རེད་བ། ཅིག་ཁམས་གསུམ་འཁོར་བ་ལ་གནས་བཞིན་དུ་དཔེར་ན་སྐྱབས་གནས་ཡིན་པ་དེ་ལ་གནས་སྐབས་ཀྱི་སྐྱབས་ཟེར་ལ་ད། མཐར་ཐུག་གི་སྐྱབས་ལབ་མཁན་དེ་དངོས་གནས་ཁོ་ར་ཅིག་གདུལ་བྱ་སེམས་ཅན་རྣམས་ཀྱི་དངོས་གནས་ཁམས་གསུམ་འཁོར་བ་འདིར་དཔེར་ན་རེད་བ། འདི་ནས་དཔེར་ན་ཅིག་སྡུག་བསྔལ་ལས་དཔེར་ན་བྲལ་བར་བྱེད་པའི་ནུས་པ་ཡོད་པའི་དཔེར་ན་ཁྱད་པར་ཅན་ཅིག་ལ་ད་ང་ཚོ་ག་ལས་དེ་ལ་དཔེར་ན་མཐར་ཐུག་གི་སྐྱབས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྦྱིན་ནུས་པའི་དཔེར་ན་གདུལ་བྱ་ཁྱད་པར་ཅན། དཔེར་ན་ད་སྐྱབས་མགོན་རིན་པོ་ཆེ་ཆ་འགྲོ་བ་ཆ་ཆོག་པས་ན་ས་11ལ་གནས་པའི་བྱང་ཆུབ་སེམས་དཔའ་ལ་དོ་བ་སྐད་ཅིག་ཐ་མ་རྫོགས་པའི་སངས་རྒྱས་ཀྱི་དཔེར་ན་མངོན་དུ་བྱེད་རུང་གི་སྐྱེས་བུ་ཁྱད་པར་ཅན་ཅིག་ཆགས་པ་རེད། ད་ནང་པ་སངས་རྒྱས་ཀྱི་ཆོས་ཕྱོགས་དབང་དུ་བྱས་པ་ཡིན་ན། ད་དེ་ལ་རྒྱུ་ཕ་རོལ་ཏུ་ཕྱིན་པ་དང་འབྲས་བུ་སྔགས་ཀྱི་ཐེག་པ་སོགས་ཆོས་གཉིས་ཤེས་པ་རེད་ད། ད་སྔགས་ཀྱི་ཐེག་པའི་དབང་དུ་བྱས་པ་ན་ད་དཔེར་ན་13རྡོ་རྗེ་འཛིན་པའི་ས་སོགས་ལ་ས་13ཡོད་རེད། རེད་བ། རྒྱུ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་པ་ཡིན་ན་ག་རེ་ཤེས་དགོས་ལབ་དུས་ས་11ལ་གནས་པའི་བྱང་ཆུབ་སེམས་དཔའ་ཤེས་དགོས་རེད། རེད་བ། སྐད་ཅིག་ཐ་མ་དེར་རྫོགས་པའི་སངས་རྒྱས། དེ་སྔོན་ལ་སྐྱབས་མགོན་རིན་པོ་ཆེ་ང་ཚོ་ངོས་འཛིན་བྱེད་དགོས་རེད་བ། འོ་དེ་འདྲ་ཡིན་པའི་སྐབས་སུ་དེ་ནས་སྤེན་པ་ཚེ་རིང་ཁོ་རང་གིས་ད་ཅིག་སོ་སོ་སྐྱེ་བོ་ང་རང་ཚོ་སྐྱ་བོ་མི་ནག་ལ་འགྲེལ་བཤད་རྒྱག་སྟངས་ནང་བཞིན་ཅིག་དགུང་ལོ་བགྲེས་པོ་ཕེབས་ཡོད་ར་ལབ་མཁན་དང་ཕྱག་རྒྱུག་གནང་ཡོད་ར་ལབ་མཁན་དང་མི་དེ་ཚོ་གིས་སྐྱོབ་དགོས་ལབ་ཡིན་ཅང་། དེ་ནས་ཅིག་འོ་དེ་སྐོར་རྩ་བ་ཉིད་ནས་སྐོར་བཤད་དགོས་ཡ་སྐོར་ཁྱོན་ནས་ཡོད་མ་རེད་དེ། ང་ཚོ་འདིར་སླེབས་བྱས་ནས་སྤེན་པ་ཚེ་རིང་ལ་དཔེར་ན་དྲི་བ་དྲིས་ལན་བྱེད་པའི་སྐབས་སུ་ཁོས་དེ་འདྲའི་འདྲ་བོ་ཅིག་ལན་རྒྱག་ཤེས་རོགས། དེ་ང་རྩ་བ་ཉིད་ནས་ཁོ་རང་བློ་བདེ་མ་སོང་། དེ་ང་རང་ཚོ་དངོས་གནས་ཁོ་རང་ཆ་ཚང་རེད་ད་ཅིག་སྤེན་པ་ཚེ་རིང་ཁོ་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་མེད་པ་ད་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་མཁན་དེ་འདྲ་ཡོད་རེད་བ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་སྐོར་ལ་ང་ཚོ་ངེས་པར་དུ་ཡག་པོ་ཧ་གོ་དགོས་རེད་མ་གཏོགས་རེད་བ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ས་11ལ་གནས་པའི་བྱང་ཆུབ་སེམས་དཔའ། ས་11ལ་གནས་པའི་བྱང་ཆུབ་སེམས་དཔའ་ལབ་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ལབ་དུས་རེད་བ། དེ་ཚོ་ད་ང་རང་ཚོ་ནང་བཞིན་གྱི་དཔེར་ན་ཅིག་རེད་བ། ཅིག་སྐྱ་བོ་མི་ནག་དཔེར་ན་ཁམས་གསུམ་འཁོར་བ་འདིར་དཔེར་ན་རེད་བ། དབང་མེད་དུ་སྐྱེས་པའི་གང་ཟག་ཏུ་ངོས་འཛིན་བྱེད་ཡ་མ་ཡིན་པ་རེད། སྐྱབས་མགོན་རིན་པོ་ཆེ་དཔེར་ན་ཁམས་གསུམ་འཁོར་བ་འདིར་སྐྱེ་དགོས་པའི་རྒྱུ་མཚན་དེ་ཡང་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཕྱོགས་ཀྱི་དབང་དུ་བྱས་ནས་ད་འགྲེལ་བཤད་བརྒྱབ་ནས་དངོས་གནས་ཁོ་རང་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པའི་དབང་དུ་བྱས་ནས་ད་ང་རང་ཚོ་གིས་འགྲེལ་བཤད་རྒྱག་གི་ཡོད་ན་རེད་བ། གདུལ་བྱ་སེམས་ཅན་རྣམས་ཀྱི་འགྲོ་དོན་མཛད་པར་བྱ་བའི་ཆེད་དུ་ཁམས་གསུམ་འཁོར་བ་འདིར་ད་ན་དཔེར་ན་ལྷོ་འཛམ་བུ་གླིང་འདིར་སྐྱེ་བ་ལེན་པ་རེད་མ་གཏོགས་ཁོང་གི་ཐུགས་རྒྱུད་དེ་འདོད་ཆགས་དང་ཞེ་སྡང་རེད་བ། གཏི་མུག་ང་རྒྱལ། ང་རང་ཚོ་སོ་སོ་སྐྱེ་བོ་དཔེར་ན་འཁོར་བ་ལ་དབང་མེད་དུ་སྐྱེ་བ་ལ་མ་ནང་བཞིན་གྱི་སྐྱེ་བ་རྩ་བ་ཉིད་ནས་ཁོང་གིས་རེད་བ། དེ་དཔེར་ན་ཅིག་ལྷོ་འཛམ་བུ་གླིང་དུ་འཁྲུངས་པ་མ་རེད། དེ་འདྲ་སོང་ཙང་དེ་ཚོ་ཚང་མ་ཧ་གོ་བ་བྱེད་དགོས་རེད། དེ་ཚོ་ཚང་མ་ཧ་མ་གོ་ར་སྤེན་པ་ཚེ་རིང་ག་རེ་བཤད་སོང་ན། ད་ང་ཚོ་དེ་ཡུལ་ཕྱོགས་ཀྱི་སྤེན་པ་ཚེ་རིང་ལ་ཡར་མར་ཞུ་བ་བྱས་གནམ་ཐང་ལ་འགྲོ་ནས་བྱས། ད་ཞེ་ས་འདྲ་བོ་བྱས་ན་ཕེབས་བསུ་འགྲོ་བྱས་ནས་ཁོས་ཇོ་བོ་ཅིག་ཁོ་ལ་ཡང་ད་ཁོས་ཅིག་ཚགས་ཤོག་དེ་ཚོ་སྦས་ནས་ཡར་མར་གསར་འགོད་པ་དེ་ཚོ་ལ་དྲི་བ་དྲི་ས་ལ་ཁོང་ཚོ་པར་ཁ་གདངས་བསྡད་རེད་བ། དེ་ནས་སྤེན་པ་ཚེ་རིང་འདི་རེད་ལབ་པའི་སྐབས་སུ་ད་སོ་སོ་ལ་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་དུས། དེ་ནས་སྐྱབས་མགོན་རིན་པོ་ཆེ་དང་སོ་སོ་སྐྱེ་བོ། སོ་སོ་སྐྱེ་བོ་གཉིས་ཀྱི་བར་ལ་ད་དབྱེ་བ་ཕྱེ་ཡ་ལ་དེ་ནས་ཤེས་ཀྱི་མ་རེད་བ། ད་ང་ཚོ་འདྲ་བོ་ཅིག་མདུན་ལ་དེ་ཡོད་མདུན་ལ་ཡོད་པའི་དབང་དུ་བྱས་པ་ན་ངས་དེ་རང་བཀའ་ནས་ཁ་ཐུག་ཁོ་རང་ལབ་ས་རེད། རེད་བ། འདི་ལན་རྒྱབ་སྟངས་འདི་རྦད་ཁོ་རང་ནོར་བ་རེད། སྤྱིར་བཏང་ཁག་ཡོད་མ་རེད། ཁོ་ང་ཚོ་བོད་པའི་གི་པྲེ་སི་ཌེན་ཡིན་ན་ཆོས་ཕྱོགས་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པའི་སྐབས་སུ། སྐྱབས་མགོན་རིན་པོ་ཆེ་དང་དངོས་གནས་སོ་སོ་སྐྱེ་བོ་ཅིག་རེད་བ། དཔེར་ན་ཅིག་དེ་གཉིས་བར་ལ་དབྱེ་བ་ཕྱེ་ལ་ངེས་པར་དུ་ཆོས་ཕྱོགས་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་དགོས་རེད། ཆོས་ཕྱོགས་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་བྱས་ནས་ཆོས་ཀྱི་ཐོག་ལ་ད་ལྟ་ན་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ལབ་དུས་ཆོས་དང་འབྲེལ་བ་ཆགས་དགོས་རེད་བ། ཆོས་དང་འབྲེལ་བ་ཆགས་ཡོད་དུས་ད་ཁོ་རང་དཔེར་ན་ཆོས་རིག་བཀའ་བློན་ཡིན་ལབ་པ་ཙམ་མ་གཏོགས་ཆོས་ཀྱི་ཐོག་ལ་ཁོ་ལ་གོ་རྟོགས་དང་ཤེས་རྟོགས་ཡོད་མ་རེད། ད་ཁག་ཡོད་མ་རེད། དཔེར་ན་ཁོ་རང་དཔེར་ན་ཅིག་དཔེ་ཆ་བཏང་མྱོང་ཡོད་མ་རེད། དེ་ནས་དེའི་དམིགས་བསལ་གྱི་ད་དེ་སྤྱིར་བཏང་ཁོ་རང་ད་ཅིག་དེ་མེད་པས་ན་ད་དེ་ལ་ང་ཚོ་སྐྱོན་བརྗོད་བྱེད་ས་གང་ཡང་མེད་རེད། ད་ཆོས་ཕྱོགས་ཐོག་ལ་གོ་རྟོགས་དེ་མེད་པ་ཡིན་ན་ད་དེ་ཁོ་ལ་ཅིག་དེ་ལ་འགྲེལ་བཤད་རྒྱབ་སྟངས་ཅིག་བསམ་བློ་ཁྱོན་ནས་མ་བཏང་ན་འགྲེལ་བཤད་ཁྱོན་ནས་རྒྱག་རྒྱུ་མ་རེད། སྐྱབས་མགོན་རིན་པོ་ཆེ་རང་ང་རང་ཚོ་སོ་སོ་སྐྱེ་བོ་ནང་བཞིན་གྱི་འགྲེལ་བཤད་ཁྱོན་ནས་རྒྱག་རྒྱུ་ཡོད་མ་རེད། ཡང་ན་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་དེ་ནོར་བ་རེད་པས། འཁྲུལ་བ་རེད་པས། ང་ཚོ་སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ལབ་དུས་སྐྱབས་མགོན་རིན་པོ་ཆེ་ལ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ང་ཚོ་ངོས་འཛིན་བྱེད་པའི་སྐབས་སུ་དེ་ང་ཚོ་ཁ་ཙམ་ལས་ལབ་པ་ཙམ་རེད་པས། ཚིག་ཙམ་གྱི་སྒོ་ནས་སྐྱབས་མགོན་རིན་པོ་ཆེ་ལ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་བརྩི་གི་ཡོད་རེད་པས། དེ་མ་རེད་པ། དེ་ང་རང་ཚོ་སོ་སོ་སྐྱེ་བོ་ཡིན་ན་དངོས་གནས་ཁོ་རང་ངེས་པར་དུ་ཅིག་ཧ་གོ་བ་བྱེད་དགོས་དང་དེ་ངེས་པར་དུ་མཁྱེན་པ་བྱེད་དགོས་རེད། དེ་ཧ་ལས་དཔེར་ན་ཟབ་པ་དང་རྒྱ་ཆེ་བ་ཆོས་སྐོར་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་མེད་པ་ཡིན་ན་དེ་ངེས་པར་དུ་མཁྱེན་པ་བྱེད་དགོས་རེད། དངོས་གནས་རེད། དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། དེ་འདྲའི་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ཅེས་སྐྱབས་མགོན་རིན་པོ་ཆེ་དང་ང་རང་ཚོ་སོ་སོ་སྐྱེ་བོ་ལ་དཔེར་ན་འགྲེལ་བཤད་རྒྱག་སྟངས་གཅིག་པ་གཅིག་རྐྱང་རྒྱག་པ་ཡིན་ན། དེ་ནས་ང་ཚོ་སྤྱན་རས་གཟིགས་ལབ་མཁན་དེ་སོ་སོ་སྐྱེ་བོ་མ་རེད་བ། སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོས་ང་ཚོ་ག་དུས་ཡིན་ན་མིག་བཙུམ། དེ་ན་ཁ་མིག་བཙུམ་བྱས་ནས་རྗེ་ཞི་བ་གཅིག་གིས་དཔེར་ན་ལག་པ་ལག་གཉིས་ཐལ་མོ་སྦྱར་བསྡད་པའི་སྐབས་སུ། རེད་བ། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད། དེ་ངས་མང་པོ་ཞུས་ཟེར་བ། ད་ཡང་སེ་ཡང་སེ་ཞུ་དགོས་ཏེ། ད་ང་རང་ཚོ་དངོས་གནས་ཁོ་རང་གཅིག་བོད་རིགས་སྤུན་ཟླ་དེ་ཚོས་དཔེར་ན་གཅིག་རེད་བ། ཐུགས་རྒྱུད་ལ་དཔེར་ན་འཇགས་པར་བྱ་བའི་ཆེད་དུ། དེ་ངེས་པར་དུ་བསམ་བློ་གཏང་དགོས་རེད། ད་ཅིག་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་རྒས་ཚར་འདུག་ལ། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་འདུག་ལ། སྐྱབས་མགོན་རིན་པོ་ཆེ་གཅིག་རེད་ལབ་ཆོག་ལ། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་ཅོག་རིན་པོ་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་རྒས་འདུག་ལབ་ཡ་བྱས་ན་ཅིག་དགུང་ལོ་བགྲེས་པོ་ཕེབས་ཤག་ལག་པ་ལ་དཔེར་ན་འཁར་རྒྱུག་གནང་གི་འདུག་ལ། ཡར་མར་ཕེབས་པའི་སྐབས་སུ་ཅིག་མི་དེ་ཚོ་སྐྱོར་གི་འདུག་ལབ་ཡ་དེ་ང་ཚོ་མི་དཀྱུས་མ་ཅིག་ལ་འགྲེལ་བཤད་རྒྱག་སྟངས་རེད་བ། ད་མི་དཀྱུས་མ་ང་རང་ཚོ་དངོས་གནས་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་གྱི་དཔེར་ན་འཁོར་བ་སྐྱེས་པའི་དཔེར་ན་སྐྱེས་བུ་ཡིན་ན། ད་སྐྱེས་པའི་སྐབས་སུ་ནི་འབྱུང་བ་བཞི་ལས་གྲུབ་དཔེར་ན་གྲུབ་པ་རེད། གྲུབ་པའི་སྐབས་སུ་འབྱུང་བ་བཞི་ལས་གྲུབ་པ་རེད། ད་ང་ཚོ་འཆི་བའི་སྐབས་སུ་འགག་པའི་སྐབས་སུ་འབྱུང་བ་བཞི་ཡི་སྒོ་ནས་འགག་དགོས་རེད། དེ་ནས་ས་ཆུ་མེ་རླུང་དཔེར་ན་རོ། དེ་ཚོ་ནི་འབྱུང་བ་བཞི་རིམ་པ་བཞིན་དུ་འགག་པའི་སྐབས་སུ་ང་རང་ཚོ་གི་དཔེར་ན་ཅིག་དབང་པོ་གི་ནུས་པ་དེ་ཉམས་འགྲོ་བའི་སྐབས་སུ། དེ་ནས་ཅིག་ཡར་མར་ཅིག་འགྲོ་བའི་སྐབས་སུ་ན་ཡར་མར་འཁྱོར་ཡག་དང་ཅིག་གཟུགས་པོ་དེ་ཚོ་ཏག་ཏག་ལྗིད་ཁོག་དེ་དཔེར་ན་ཡོད་ར། གཟིགས་མ་ཐུབ་པ་དེ་ཡོང་གི་རེད། དེ་སྐྱབས་མགོན་རིན་པོ་ཆེ་དེ་འདྲ་མ་རེད་བ། སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་ས་11་ལ་གནས་པའི་བྱང་ཆུབ་སེམས་དཔའ་སྐད་ཅིག་ཐ་མ་ལ་རྫོགས་པའི་སངས་རྒྱས་དཔེར་ན་རྫོགས་པའི་སངས་རྒྱས་མངོན་དུ་བྱེད་རུང་གི་སྐྱེས་བུ་ཁྱད་པར་ཅན་ལ་ང་ཚོ་གི་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཐོག་ནས་དེ་ལུགས་དཔེར་ན་དེ་འདྲ་ཅིག་གི་འདུན་པ་བཞག་ནས་སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡིས་བཤགས་པས་སྲིད་ཁྲིའི་བར་དུ་བརྟན་གྱུར་ཅིག་ཟེར་དུས་ང་ཚོ་གི་དེ་ག་དུས་ཡིན་ན་ཁ་ནས་འདོན་བསྡད་དགོས་རེད་བ། དེ་ནས་ད་སྤྱན་རས་གཟིགས་པ་གི་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ལ་དེ་ནི་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ག་པར་ཡོད་རེད། འཕགས་པས་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ལབ་དུས་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་རེད། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡིས་སྤྱིར་ན་ཁམས་གསུམ་འཁོར་བ་ལས་སྐྱེ་ཡས་ཀྱི་རེད་བ་རྒྱུ་རེད་བ་བདག་འཛིན་ཉོན་མོངས་པ། དེ་ཡང་དཔེར་ན་བདག་འཛིན་ཉོན་མོངས་པ་དེ་སྤངས་ཟིན་དུས་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་འཁོར་བ་ལ་དཔེར་ན་ཅིག་དབང་མེད་དུ་སྐྱེ་ཡས་ཀྱི་དཔེར་ན་རྒྱུ་ཁྱོན་ནས་མེད་ཟེར་ལབ་པ་རེད། དེ་ནི། ད་དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་ས་11་ལ་གནས་པའི་དཔེར་ན་བྱང་ཆུབ་སེམས་དཔའ་རེད་བ། ད་རྒྱུ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་པ་ཡིན་ན། སྐད་ཅིག་ཐ་མ་རྫོགས་པའི་སངས་རྒྱས་མངོན་དུ་བྱེད་རུང་གི་དཔེར་ན་དེ་ནི་ཅིག་གདུལ་བྱ་ཁྱད་པར་ཅན་དཔེར་ན་ཅིག་སྐྱེས་བུ་ཁྱད་པར་ཅན་ཅིག་ལ་ང་ཚོ་གི་དེ་འདྲ་འགྲེལ་བཤད་རྒྱག་ཡ་མ་རེད་བ། སྤེན་པ་ཚེ་རིང་གིས་སོ་སོའི་སྐྱེ་བོ་ལ་འགྲེལ་བཤད་རྒྱག་སྟངས་དེ་ནི་རྩ་བ་ཉིད་ནས་ཁོ་རྒྱག་སྟངས་མ་དེ་རྦད་ཁོ་རང་ནོར་བ་རེད། སྐྱབས་མགོན་རིན་པོ་ཆེའི་སྐོར་ཡང་སྲིད་སྐོར་ལ་དཔེར་ན་ཅིག་གསར་འགོད་པ་དེ་ཚོ་གིས་དྲི་བ་དྲིས་ལན་འདྲ་བོ་བྱས། སྤེན་པ་ཚེ་རིང་གིས་ཁོག་པ་བྲུ་ཡ་འདྲ་བོ་བྱས་ན། གསར་འགོད་པའི་ནང་ལ་སོ་བ་མང་པོ་ཡོད་རེད། ད་དངོས་གནས་སོ་བ་མང་པོ་ཡོད་རེད། སྤེན་པ་ཚེ་རིང་འདི་ན་ཁ་འདྲ་བོ་ཅིག་ནོར་བྱས་པར་པུ་རི་བྱས་པ་བྱས་ན་གསར་འགོད་ནང་ཆ་ཚང་བཀོད་བཞག་རེད། ད་ཇོ་རིན་པོ་རེད། སྤེན་པ་ཚེ་རིང་ཁོ་རང་ནོར་བ་རེད། ད་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་འགྲེལ་བཤད་རྒྱག་སྟངས་དེ་འདྲ་ཡིན་ན། ང་ཚོ་དངོས་གནས་ཁོ་བོད་རིགས་སྤུན་ཟླ་ངོས་ལ་སྐྱབས་མགོན་རིན་པོ་ཆེ་དེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་མ་གཏོགས། ཅིག་ད་ག་ས་དཔེར་ན་སོ་སོ་སྐྱེ་བོ་ལོ་རྒས་པོ་དཔེར་ན་ཆགས་བྱས་ནས་ད་ལོ་དགུང་ལོ་ལོ་88་སླེབས་ཀྱོག་ཡར་མར་དཔེར་ན་ཅིག་རྒྱུག་པ་འཁྱེར་ནས་འགྲོ་དགོས་ཡ་ཅིག་དང་ཅིག་གཟུགས་པོ་དེ་ཚོ་ན་མི་གཞན་དག་གིས་དཔེར་ན་སྐྱོར་དགོས་པའི་སྐྱོར་ན་མ་གཏོགས་འགྲོ་མ་ཐུབ་མཁན་དེ་འདྲ་ཅིག་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་ཀྱི་མེད། དེ་སོང་ན་སྤེན་པ་ཚེ་རིང་གི་འགྲེལ་བཤད་རྒྱབ་སྟངས་དེ་རྦད་ཁོ་རང་ནོར་བ་རེད་ཟེར་ལབ་ཡིན་རེད་བ། དེ་སོང་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད། འོ་ད་དེ་ངས་ད་ལྟ་སྐད་ཆ་བཤད་རྒྱུ་དེ་གང་མང་མང་ཅིག་སྤེལ་རོགས་གྱིས། དེ་ཧ་ལས་ཀྱི་གལ་ཆེན་པོ་ཡིན། དེ་ད་ག་མ་རྩ་བ་ཉིད་ནས་མ་རེད། ད་སྤེན་པ་ཚེ་རིང་ཁོ་རང་ཁྱོན་ནས་ཁོ་རང་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པའི་སྐབས་སུ། དེ་ནས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ལ་དཔེར་ན་ཅིག་སོ་སོ་སྐྱེ་བོ་ནང་བཞིན་གྱི་དཔེར་ན་འགྲེལ་བཤད་རྒྱབ་སྟངས་བྱུང་ར་དེ་རྦད་ཁོ་རང་ནོར་བ་རེད། ད་དངོས་གནས་ཁོ་རང་ནོར་བ་རེད། ད་ཁག་ཡོད་མ་རེད། སྤེན་པ་ཚེ་རིང་ལ་ཁོ་རང་ཆོས་ཕྱོགས་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པའི་སྐབས་སུ། འཕགས་པས་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ལབ་དུས། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེའི་དཔེར་ན་ཅིག་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ་འཁོར་བ་ལ་དབང་མེད་དུ་སྐྱེ་ཡག་གི་རྒྱུ་མེད་པ་ཡིན་ན། དེ་ནི་ས་11་ལ་གནས་པའི་བྱང་ཆུབ་སེམས་དཔའ་སྐད་ཅིག་དང་པོ་རྫོགས་པའི་སངས་རྒྱས་པའི་གོ་འཕང་མངོན་དུ་བྱེད་རུང་གི་ཨ་ནི་གདུལ་བྱ་ཁྱད་པར་ཅན་རེད་བ། སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་དེ་ནི་ཅིག་འཁོར་བ་འདི་ར་དཔེར་ན་དབང་མེད་དུ་སྐྱེ་ཡག་གི་འདོད་ཆགས་ཞེ་སྡང་དང་གཏི་མུག་ག་ལ་ཡོད། དེ་ཡོད་མ་རེད། དེ་སོང་ན་དེ་ངེས་པར་དུ་མཁྱེན་པ་བྱེད་དགོས་རེད། དེ་སོང་ན་སྤེན་པ་ཚེ་རིང་ཁོ་རང་འགྲེལ་བཤད་རྒྱག་དུས་རྦད་ཁོ་རང་ནོར་བ་རེད། ད་སྤེན་པ་ཚེ་རིང་དཔེར་ན་ཅིག་འདིར་སླེབས་པའི་སྐབས་སུ་ཁོ་ལ་ཞེ་ས་འདྲ་བོ་བྱས་ན་ཁོ་ལ་ཕེབས་བསུ་འགྲོ་མཁན་མི་མང་པོ་ཡོད་རེད། ད་དེ་ཚོ་ཞུ་བོ་ཅིག་འགྲོ་བྱས་ནས་ཞུ་བོ། ད་སྤེན་པ་ཚེ་རིང་གི་སྐད་ཆ་དེ་བཤད་བསྡད་པའི་སྐབས་སུ་དེ་ལ་ལན་རྒྱག་མཁན་སུ་གཅིག་ཡོད་མ་རེད། ཁག་ཁག་ཡོད་མ་རེད། ད་ཆོས་ཕྱོགས་སྐོར་ལ་གོ་རྟོགས་དང་ཤེས་རྟོགས་མེད་པ་ཡིན་ན། སོ་སོ་སྐྱེ་བོ་དང་རྫོགས་པའི་སངས་རྒྱས་ཀྱི་དབྱེ་བ་དེ་འབྱེད་ཐུབ་མ་རེད། དེ་སོང་ན་ད་སྐྱ་བོ་མི་ནག་དེ་ཚོ་ཚང་མ་ད་ཅིག་མཐོང་ཡུལ་ལ་སྐྱབས་མགོན་རིན་པོ་ཆེ། ང་རང་ཚོ་སོ་སོ་སྐྱེ་བོ་ནང་བཞིན་གྱི་དཔེར་ན་དགུང་ལོ་88་ཕེབས་ཀྱོག་གི་དཔེར་ན་སྤོ་བོ་འདྲ་བོ་ཅིག་ལ་སྤེན་པ་ཚེ་རིང་གིས་ངོས་ལེན་བྱེད་ཀྱི་འདུག་བ། ཅིག་ཕྱག་ལ་དཔེར་ན་འཁར་རྒྱུག་ནང་ལ་ཕེབས་དགོས་ལབ་མཁན་དང་མི་དེ་ཚོ་ཡར་མར་སྐྱོར་དགོས་ལབ་མཁན། དེ་ཚོ་རྩ་བ་ཉིད་ནས་ཁོ་རང་མ་རེད། དེ་དངོས་གནས་ཁོ་རང་ངས་ཁྱོད་རང་ཚོ་དངོས་གནས་ཁོ་རང་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལབ་རྒྱུ་ཡིན། སངས་རྒྱས་ཀྱི་མཛད་པ་ལབ་མཁན་ཅིག་ཡོད་རེད། སངས་རྒྱས་ཀྱི་མཛད་པ་འཕྲིན་ལས་འདི་ང་ཚོ་གི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་ཚ་མེད་པར་རབ་ཏུ་འཕེལ་གྱུར་ཅིག་བྱ་བ་ཀུན་ལ་ཤིན་ཏུ་མི་རྟོག་པ། ཕན་པའི་འདུ་ཤེས་རྟག་ཏུ་ཉེར་གྱུར་ཅིག་ལབ་རེད་བ། བླ་མེད་ཀྱི་མཛད་པ་འཕྲིན་ལས་འདི་ང་ཚོ་སོ་སོ་སྐྱེ་བོའི་གི་དཔེར་ན་ཅིག་འགྲེལ་བཤད་རྒྱབ་ཡས་དང་བློའི་སྤྱོད་ཡུལ་ལས་འདས་པ་རེད། ང་ཚོ་བློའི་གི་ཡུལ་ཁོ་རང་མ་རེད། དེ་འདྲའི་སོང་ཙང་། དེ་ནི་དཔེར་ན་ཅི་ཡ། ས་བཅུ་11་ལས་འདས་པའི་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ལ་ང་རང་ཚོ་སོ་སོ་སྐྱེ་བོ་ནང་བཞིན་འགྲེལ་བཤད་རྒྱབ་པའི་སྐབས་སུ། ད་ང་རང་ཚོ་དངོས་གནས་ཁོ་རང་ཅིག་གི་བོད་རིགས་སྤུན་ཟླ་ཆོས་ཕྱོགས་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་མཁན་ཡིན་ན། ཨོ་ད་སྤེན་པ་ཚེ་རིང་ལབ་རྒྱུ་དེ་རེད་འདུག་བསམ་བསམ་འདྲ་རྒྱུ་དེ་རྩ་བ་ཉིད་ནས་ཁོ་རང་ཡིད་ཆེས་བྱེད་རྒྱུ་མ་རེད་ད། དེ་ཡིད་ཆེས་བྱས་པ་ཡིན་ན། ཡང་ན་ང་ཚོ་གིས་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་དེ་ཁ་ནས་བརྗོད་པ་ཙམ་མ་གཏོགས། དོན་ཐོག་ལ་ཁ་ཞེ་གཉིས་མེད་ཐོག་ནས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་དེ་ང་ཚོ་གིས་ངོས་ལེན་བྱེད་ཀྱི་མེད་པ་བསྟན་དགོས་རེད། རེད་བ། དེ་འདྲ་སོང་ན་འདི་ལ་ངེས་པར་དུ་ང་ཚོ་གིས་ཐོས་བསམ་ཡག་པོ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ཡང་མ་ཅིག་འགྲེལ་བཤད་རྒྱག་དེ་བྱེད་ཆོག་ར། སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་སྐུ་གསུང་ཐུགས་ཀྱི་བདག་ཉིད། སྐྱབས་མགོན་རིན་པོ་ཆེ་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་དེ་ང་ཚོ་སོ་སོ་སྐྱེ་བོ་བློ་ཡི་སྤྱོད་ཡུལ་ལས་འདས་པ་རེད་བ། ང་ཚོ་དེ་ལ་འགྲེལ་བཤད་རྒྱག་དགོས་ས་ཁོ་རང་ཡོད་མ་རེད། སྤེན་པ་ཚེ་རིང་ཁོས་ག་འདྲ་འགྲེལ་བཤད་རྒྱག་པ་རེད། ད་དགུང་ལོ་88་ཕེབས་ཡོད་རེད། ཡར་མར་ཕེབས་པའི་སྐབས་སུ་ན་ཅིག་ཕྱག་རྒྱུག་བསྣམས་ནས་ཕེབས་ཀྱི་ཡོད་རེད། མི་ཐུག་ས་ཡར་མར་སྐྱོར་ན་མ་གཏོགས་ཕེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཅིག་ཁོས་གསར་འགོད་པའི་ནང་ལ་དེ་འདྲ་ཞིག་བཤད་ཡོད་ད། གསར་འགོད་པའི་ནང་ལ་དངོས་གནས་ཁོ་རང་ནང་པ་སངས་རྒྱས་ཀྱི་ཆོས་ཕྱོགས་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་ཡིན་ན། ད་ང་ཚོ་གི་དཔེར་ན་ཅིག་ང་རང་ཚོ་ནང་པ་སངས་རྒྱས་ཀྱི་དཔེར་ན་དབང་དུ་བྱས་པ་ན། ད་སྐྱབས་མགོན་རིན་པོ་ཆེ་དེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་བ། རེད་བ། ད་སྤྱན་རས་གཟིགས་ལབ་མཁན་དེ་གི་ཌེ་ཕི་ནེ་ཤན་མཚན་ཉིད། སྐྱབས་མགོན་རིན་པོ་ཆེ་ད་སྤྱན་རས་གཟིགས་ཀྱི་མཚན་ཉིད་ག་རེ། མ་རིག་གཉིད་ལས་སངས་རྒྱས་ཏེ། ཤེས་བྱ་ལ་ཡང་བློ་ཁྱད་ཀྱིས། སངས་རྒྱས་པདྨ་ལྟར་སངས་རྒྱས། དེ་བཞིན་སངས་རྒྱས་ཞེས་བྱ་བ་ལ་དང་། སྒྲིབ་གཉིས་བག་ཆགས་དང་བཅས་པ་ཅན་གྱི་རྣམ་མཁྱེན་རྫོགས་བྱང་མངོན་དུ་བྱེད་པའི་སྐྱེས་བུ་ཁྱད་པར་ཅན་ཞིག་ལ་ད་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་སུ་ང་ཚོ་ངོས་འཛིན་བྱེད་དགོས་རེད། ད་ང་ཚོ་ང་འདྲ་བོ་ཆ་བཞག་པ་ན་ངས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་སྐྱེ་བ་དང་རྒ་བ་དང་སྐྱབས་མགོན་རིན་པོ་ཆེ་རྒས་འགྲོ་གི་འདུག་སྐྱབས་མགོན་རིན་པོ་ཆེ་སྙུང་གི་འདུག་ལབ་ཅིག་ངས་དེ་ལ་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་རེད་བ་ཅིག་ཆ་བཞག་པ་ན་སངས་རྒྱས་ཀྱི་ངོ་བོ་ཡིན་པ། སྐྱབས་མགོན་རིན་པོ་ཆེ་དཔེར་ན་སྙུང་བ་སྙུང་བའི་ཚུལ་བསྟན་པ། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་སོ་སོ་སྐྱེ་བོའི་མཐོང་ཡུལ་ལ་ཅིག་ཧ་ལས་དཔེར་ན་དགུང་ལོ་བགྲེས་པོ་ཞེ་པོ་ཅིག་མཐོང་གི་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་པ། སྐྱབས་མགོན་རིན་པོ་ཆེ་གིས་ཆོས་བསྟན་གྱི་ཡོད་པ། སྐུ་ཡི་ཆོས་བསྟན་པ། གསུང་གི་སྒོ་ནས་ཆོས་བསྟན་པ། རེད་བ། སྐུ་གསུང་ཐུགས་ཀྱི་སྒོ་ནས་ཆོས་བསྟན་དགོས་རེད་ད། བླ་མས་ཆོས་བསྟན་ལབ་མཁན་དེ། རེད་བ། དེ་ཙང་ན་སྐྱབས་མགོན་རིན་པོ་ཆེ་དཔེར་ན་དགུང་ལོ་བགྲེས་པོ་གི་ཚུལ་བསྟན་དགོས་པའི་རྒྱུ་མཚན་ག་ལ་འདུག་ད་ང་ཚོ་ཁོ་ནས་ཅིག་འཁོར་བ་འདིར་སྐྱེས་ཕྱིན་ཆད་རེད་བ། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་སྡུག་བསྔལ་ལས་ཐར་ཡས་ཡོད་མ་རེད་ཟེར་བསྟན་པར་བྱ་བའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ཅིག་རྒས་མདོག་ཁ་བོ་གི་ཚུལ་བསྟན་པ་རང་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་པ་དེ་ངས་རྩ་བ་ཉིད་ནས་ཁོ་རང་དངོས་གནས་ཁོ་རང་ཁས་ལེན་ཁོ་རང་བྱེད་མེད། དེ་ངེས་པར་དུ་ང་ཚོ་ཚང་མས་མཁྱེན་པ་བྱེད་དགོས་དང་ཚང་མས་ཧ་གོ་བ་བྱེད་དགོས་རེད་དེ། ཧ་མ་གོ་མཁན་དེ་ཚོ་ད་ཡོད་མ་རེད་གང་ཡང་། སྐྱབས་མགོན་རིན་པོ་ཆེ་ལགས་ཀྱིས་ཆུ་བོ་གཅིག་གིས་ད་ཅི་ལ་ད་ལག་གཉིས་ཐལ་མོ་འདྲ་བོ་སྦྱར་བྱས་ནས་མིག་བཙུམ་བསྡད་ཀྱི་མ་གཏོགས་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་མཚན་ཉིད་དེ་ཡག་པོ་ཅིག་ཧ་མ་གོ་སྐབས་སུ། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་གཅིག་སྤེན་པ་ཚེ་རིང་གིས་སོ་སོ་སྐྱེ་བོ་ནང་བཞིན་གྱི་འགྲེལ་བཤད་རྒྱབ་པའི་སྐབས་སུ་ཚང་མ་རེད་འདུག་སེམས་ཐང་ཐང་ལག་པ་འདྲ་བོ་བརྡབ་བྱས་ནས་དེ་ཚོ་ལྐུགས་པ་ལྐུགས་རྐྱང་རེད། ཇི་ལྟར་ཁག་ཡོད་མ་རེད། ད་ཆོས་ཕྱོགས་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པ་ཡིན་ན། དེ་ནས་སོ་སོ་སྐྱེ་བོ་དང་དངོས་གནས་ཁོ་རང་ཅིག་ས་ཐོག་ལ་གནས་པའི་ས་11་ལ་གནས་པའི་བྱང་ཆུབ་སེམས་དཔའ་དཔེར་ན་དེ་ལ་བར་དུ་ལ་དབྱེ་བ་ཕྱེ་ཡ་དང་དེའི་བར་དུ་ལ་ཅིག་ཁྱད་པར་ཕྱེ་ཡ་ཅོ་ར་ཁྱད་པར་རྣམ་པར་དེ་ཕྱེ་ཐུབ་ཀྱི་མ་རེད་བ། ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་མ་རེད་ད། དངོས་གནས་མ་རེད། ཁྱོད་རང་ཚོ་ད་ཅིག་ནང་པ་སངས་རྒྱས་ཀྱི་དཔེར་ན་ཅིག་རྟགས་འཛིན་པ་ཙམ་གྱིས་ནང་པ་སངས་རྒྱས་ཀྱི་མིང་འཁྱེར་བ་ཙམ་མ་གཏོགས། ད་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་དངོས་གནས་བར་ཅིག་ཡག་པོ་ཅིག་ད། མི་གཅིག་གིས་སྐད་ཆ་དྲིས་སོང་ན་སྐྱབས་འགྲོ་སེམས་བསྐྱེད། སྐྱབས་འགྲོ་ལབ་མཁན་དེ་ག་འདྲ་ཅིག་འགྲེལ་བཤད་རྒྱབ་དང་། དཀོན་མཆོག་གསུམ་ལབ་མཁན་དེ་ག་འདྲ་ཅིག་ལ་ལབ་ལབ་ན་ཕལ་ཆེར་ད། མགོ་ལ་ལག་པ་བཞག་ནས་བསྡད་ཡ་ཅིག་རེད་མ་གཏོགས་ཕལ་ཆེར་ད་དེ་དཀའ་ལས་ཁག་པོ་རེད་དྲན་འདུག་བ། སྤེན་པ་ཚེ་རིང་ལ་སྐད་ཆ་དྲིས་པ་ན་སྐྱབས་འགྲོ་ལབ་མཁན་དེ་ག་འདྲ་ཅིག་འགྲེལ་བཤད་རྒྱག་ལ། འགྲེལ་བཤད་རྒྱག་ཡོད་མ་རེད། ད་དེ་ལ་སྤེན་པ་ཚེ་རིང་སྐྱོན་བརྗོད་བྱེད་སྐལ་མེད་རེད། ཁོ་རང་ཆོས་ཕྱོགས་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པ་རེད། དེ་ཁོ་རང་གོ་རྟོགས་དང་ཤེས་རྟོགས་མེད། ཁོ་རང་ཆོས་སྐོར་ལ་སློབ་སྦྱོང་བྱེད་མྱོང་ཡོད་རྒྱུ་མ་རེད། དེ་མ་སྦྱངས་པ་ལ་མཁས་པ་སུས་ཀྱང་མེད་ཟེར་ལབ་རོགས། ད་སོ་སོ་སྐྱེ་བོ་ཡིན་པའི་སྐབས་སུ། ཨེ་ནི་སྐྱེས་སྟོབས་ཀྱི་ཤེས་རབ་དགོས་རེད། སྐྱེས་སྟོབས་ཀྱི་ཤེས་རབ་ནི་ཁོ་ལ་ཡོད་མ་རེད། ཨེ་ནི་སྦྱངས་སྟོབས་ཀྱི་ཤེས་རབ་ནི་ཁོ་ལ་རག་ཡོད་མ་རེད། ད་ཆོས་ཕྱོགས་ཐོག་ནས་དེ་ཙང་དེ་ཁག་ཡོད་མ་རེད་ད། ཡིན་ན་ཡང་ད་ཅིག་མ་ཤེས་བཞིན་དུ་ཤེས་མདོག་མདོག་འདྲ་བོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་སོ་སོ་སྐྱེ་བོ་ནང་བཞིན་འགྲེལ་བཤད་རྒྱབ་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད་ཞུ་ཡ་ལགས་སོ། ཨོ་ཡ། ད་དེ་ཞུ་ཡ་ཆེད་དུ་ངས་དེ་ཐོན་མེད། དེ་ངས་དེ། སྐད་ཆ་བཤད་བཞག་རྒྱུ་དེ་ཁྱོད་ཚོ་གང་མང་མང་བཀྲམ་རོགས་བྱེད། ད་དེ་ངེས་པར་དུ་ང་ཚོ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་སྐུ་གསུང་ཐུགས་ཀྱི་བདག་ཉིད། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་དཔེར་ན་ངོས་ལེན་བྱེད་མཁན་དང་ཁས་ལེན་བྱེད་མཁན་དེ་ཚོ་ལ་གལ་ཆེན་པོ་རེད་རོ། དེ་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་ལག་ཆ་ནང་བཞིན་བེད་སྤྱོད་བཏང་འགྲོ་བསྡད་མཁན་ཚོ་ལ་ད་དེ་ཚོ་ལ་ཁྱད་པར་གལ་ཡོད་མ་རེད། སྤེན་པ་ཚེ་རིང་ག་རེ་ལབ་ན་གལ་ཡོད་མ་རེད། རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ངོ་རེ་དགོས་དང་སོ་སོ་སྐྱེ་བོ་མ་ཡིན་པ། ཅེས་དཔེར་ན་ལྷོ་འཛམ་བུ་གླིང་འདིར་ཕེབས་དགོས་པའི་རྒྱུ་མཚན་དེ་ཡང་གདུལ་བྱ་སེམས་ཅན་ཁོ་ནའི་དོན་དུ་ཕེབས་པ་ཡིན་པ་ངོས་འཛིན་བྱེད་མཁན་གྱི་རེད་བ། དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་སྐུ་གསུང་ཐུགས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པའི་ངོས་ལེན་བྱེད་མཁན་དེ་ཚོ་ལ་ དེ་ཚོ་ཁྱད་པར་ཆེན་པོ་ཡོད་རེད་ཞུ་ཡིན་རེད་བ། ཨོ་ཐུགས་རྗེ་ཆེ་གནང་། ད་དེ་མ་གཏོགས་གཞན་མི་འདུག།